མའི་གཉིད་ལོག་སོང་། ཁ་སྣ་འདྲ་བྱེད་རོགས་རེད་ཤག་ལག་རྟགས་བྱེད་རོགས་རེད་ཤག་ལྕེ་ནས་གཅིག་ལོག་སོང་། ད་དེ་ནས་ཀ་ལི་མའི་འབྲོང་གཅིག་བལ་ཡུལ་བྱེད་རོགས། སྤོ་ལོ་གནམ་དེའི་ཧུང་ལ་ཏང་ཏང་ཟེར་ཤོད་དེའི་ཤུ་བ་གང་ག་རྒྱུག་ཤར་གློད་ལ་དཀའ་ལས་ཁག་རོགས་རེད། དོན་དག་ཡོང་ཡ་མེད་པ་ཅིག་གཅིག་གིས་གཅིག་ལ་པ་སི་སྤྲད་ཕར་ཁྲིད་ཚུར་ཁྲིད་པ་ཡིན་ན་དཀའ་ལས་མེད་པ་དོན་དག་འགྲུབ་པ་ཡག་པོ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་ད་ང་ཚོ་སྔས་མ་རྗེས་ལུས་ཐེབས་རེད། ད་ག་རེ་ཡིན་ནའི་རྒྱལ་ལོས་ཅིག་མ་གཏོགས་ཅིག་ལ་འགྲན་བསྡུར་བྱེད་ཡག་ནང་སླེབས་དགོས་ཀྱི་རེད། ཐབས་ཤེས་བྱེད་དགོས་ཀྱི་རེད། མ་འཇོན་པ་དང་མ་ཤེས་པ་ཅི་ཡང་ཡོད་མ་རེད། བོད་པའི་མི་དེ་སྤྱན་རས་གཟིགས་ཀྱི་གདུལ་བྱ་ལ་བརྟེན་ནས་གང་ག་ཤེས་ཀྱི་རེད། གང་ག་འཇོན་གྱི་རེད། We are at the 24th Gyeyum Chenmo Memorial Gold Cup Football Tournament, the largest sporting event for the Tibetan refugees who have settled in India following the Chinese occupation. Football is undoubtedly the most popular sport in the world, and the Tibetans are no exception. Old, young, men, women, monks, nuns, everybody loves the game. If this displaced community had a sports magazine, it would surely not be short of stars. And some would have even made for the cover page. One such player is Tenzin Samdup, the goalkeeper of the Tibet national team. ང་སློབ་གྲྭ་སྐབས་ད་དེ་ཞིག་སློབ་སྦྱོང་ཡག་ག་དང་ཅིག་གང་ཅིའི་ཐོག་ལ་ཡ་ཅིག་སློབ་གྲྭ་གི་ད་སྔོན་མ་བེསི་བོའི་འགྲོ་རག་བསྡད་དགོས་རེད། འདི་དུས་རག་བསྡད་དུས་སྐབས་དུ་སློབ་གྲྭ་ནས་ཨ་ནི་སློབ་གྲྭ་ཕྱི་ལོགས་ཁ་ལ་བཏང་ཡ་ཅིག་འདུག་ང་ཚོ་སློབ་གྲྭ་ནས་བཏང་གི་ཡོད་བུ་རེ་རེ་རེ་པི་རི་ཛེན་ཊེ་ཊིབ་བྱས་ནས། འདི་དུས་སྐབས་དུ་བཏང་དུས་སྐབས་དུ་ང་སེ་ལ་ཀུའི་ལ་ཡང་སེ་ཡང་སེ་འགྲོ་ཡ་གོ་སྐབས་བྱུང་ས། འདི་དུས་བྱུང་དུས་སྐབས་དུ་ང་ཚོ་ནེ་ཤ་ནལ་ཊིམ་གི་སི་ཀོཌ་འདི་ཕ་གི་ལ་ཊེ་ནིང་བྱེད་འདུག་དེ་དུས་སྐབས་དུ་སེ་ལ་ཀུའི་ལ་ཐང་ནིལ་བྱེད་འདུག་སྔོན་མ་ང་རང་གི་གྲོགས་པོ་ཚོ་ལབ་མྱོང་། རྗེས་མ་དུས་ཚོད་ཅིག་སླེབས་རེད། ང་དེ་རྩེ་གི་ལབ་ནས། དེ་སྒམ་གྱི་ནེ་ཤ་ནལ་ཊིམ་ལ་སྔོན་མ་འདི་ཡོད། ང་རང་གི་ཐོག་ནས་ག་ལབ་དགོས་རེད། རྩེ་གི་འདོད་པ་དང་ཕུཊ་བོལ་ལ་དངོས་གནས་ཀྱི་དམིགས་སུ་བཀར་ནས་དབྱིངས་ཞུགས་ཡས་དེ་འཛིན་གྲྭ་བདུན་པ་བརྒྱད་པ་ཅིག་ལ་ཕུཊ་བོལ་ལ་དབྱིངས་ཞུགས་ས། ག་ཡིན་ན་སློབ་གྲྭ་དུས་ཚོད་ལ་ཡ་ང་ཚོ་སློབ་གྲྭ་ལ་པང་པ་ཡག་པོ་རེད། བོན་ཌ་ལ་ཐང་སྟེང་ད་བོད་པ་སྤྱི་ཚོགས་ནང་ནས་ད་ཐང་ཡག་ཤོས་འགྲོ་ཅིག་རེད། འདི་དུས་སྐབས་སློབ་གྲྭ་ནང་ལོགས་ལ་ཡ་ཕྲུ་གུ་མང་པོ་བྱས་ཚང་མ་ཕུཊ་བོལ་རང་ལ་དམིགས་སུ་བཀར་ནས་དབྱིངས་ཤུགས་ཆེན་པོ་ཡོད་འདུག་དེ་ནས་བཟུང་ད་ཕུཊ་བོལ་ལ་དེ་བཞིན་ནས་རྩེ་འགོ་བཙུགས་ཡིན་པ། སློབ་གྲྭ་ལ་ཡ་ཀེམ་ར་ཞིག་འདུག་ང་ཚོ་ཧའུ་སི་ཧའུ་སི་མེ་ཆི་ཟེར་དུས་པ་ལ་ཀེམ་ར་གིག་རེད། འདི་དུས་ང་སབ་སི་ཊི་ཊུཊ་རེད། བེན་ཆི་ལ་བཞག་ག་ཡིན་ན་རང་གོལ་འགྲོ་འཛུལ་འགྲོ་བྱེད་ར་ངའི་འགྲམ་ནས། ཨ་ནི་ང་བེན་ཆི་ལ་བཞག་ས། འདི་དུས་པ་ལགས་ང་ལ་བསྙད་བཀོ་མྱོང་། ཁ་རེ་ངོ་ཚ་གི་མི་འདུག་ད་དུས་མི་11་བརྩི་བར་11་ནང་ཁྱོད་ཚུད་མི་འདུག་ལབ་ནི་ཡ། འདི་དུས་སྐབས་དུ་ངས་རྗེས་མ་ལྟ་ལས་ཅིག་ད་བུ་ཆུང་ཆུང་ང་ཚོ་བོར་ཤི་ཞིག་ར་རྗེས་མ་ལྟ་ལབ་ནི། ཡིན་ནའི་རྗེས་མ་ལྟ་ལས་དེ་འཇོག་ཐོན་ལབ་ནས་ད་ཕྱིས་སུ་དངོས་གནས་ཁོ་རང་རྗེས་ལ་དུས་ཚོད་འདི་ལས་པ་ལགས་ད་ཕུཊ་བོལ་རྩེ་མི་དགོས་ལབ་དུས་ཚོད་ཅིག་ཡོད་ར། ངོ་མ་དུས་གཅིག་ལ་པ་ལགས་ཁྱོད་འཇོན་མི་འདུག་ག་ཡིན་ཚུད་གོ་མ་ལབ་ཅིག་བྱས། རྗེས་ལ་ད་ཁྱོད་ཕུཊ་བོལ་རྩེ་མི་དགོས། ཁྱོད་ཕུཊ་བོལ་རང་དོ་སྣང་མང་དྲགས་ཤག་ལབ་ཅིག་ཡོད་ར། ང་རྒྱལ་ཡུམ་ཆེན་མོ་ངོ་མ་དང་པོ་འདི་ང་འཛིན་གྲྭ་ཕལ་ཆེར་10པ་10པ་ཡིན་འགྲོ། 10པ་རེད། 2008་རེད་ཅིག་ལ་ཡིན། 10པ་རེད་11་ཅིག་ཡིན་དུས་སྐབས་དུ། འདི་དུས་རྒྱལ་ཡུམ་ཆེན་མོ་རྩེ་གི་ཅན་སི་ཅིག་རག་སོང་། ཊིམ་ཅིག་གིས་ད་རྩེ་ག་ཤོག་ལབ་ནས། ཨ་ནི་འདི་དུས་སྐབས་དུ་པ་ལགས་ཀྱིས་བཏང་ཡོད་མ་རེད། སྐབས་དེ་དུས་སྐབས་དུ་རྒྱལ་ཡུམ་ཆེན་མོ་ལབ་ན་མིང་ད་ཆེན་པོ་ཡིན་པ་ཅིག་ལ་ཡང་འདི་ཡོད་མ་རེད། པི་ལེ་ཡར་གྱི་ཀོ་ལི་ཊི་བྱས། རྩེ་མང་པོ་ཤོར་གྱི་འདུག་ངོ་མ་དུས་གཅིག་ལ། བྱས་ཙང་པ་ལགས་ཀྱིས་འོན་ཏེ་ཞེད་སྣང་སུ་ཡིན་ན་ཕ་མ་སོ་སོ་སྤུ་གུ་ལ་ཞེད་སྣང་ད་ཡོད་ར་སེམས་ཁྲལ་དེ། ཨ་ནི་འོན་ཏེ་གི་འདི་ཡང་དམིགས་སུ་བཀར་རྡ་རམ་ས་ལ་ལེན་དུས་སྐབས་དུ་ཨ་ནི་རྩེ་ཤོར་སྲིད་རེད། གཅིག་བྱེད་ཀྱི་རེད། གཉིས་བྱེད་ཀྱི་རེད་ལབ་ནས་པ་ལགས་ཀྱིས་བཏང་ཡོད་མ་རེད་དེ་དུས། རྗེས་ལ་འཛིན་གྲྭ་12་ཐོན་བྱས་ཨ་ནི་ཀོ་ལེཇ་ཕར་སི་ཡར། ཕར་སི་ཡར་སྐབས་དུ་ཡིན་བསམ་ཕལ་ཆེར། དེ་དུས་སྐབས་དུ་ཨ་ནི་ང་ད་རྒྱལ་ཡུམ་ཆེན་མོ་ངས་ཅིག་ཌེ་བིའུ་རྩེ་རེད་ཡ། འདི་གི་རྗེས་ལ་ཡ་ནེ་ཤ་ནལ་ཊིམ་སེ་ལེག་ཤན་ནང་ལ་ང་ཚུད། འདི་དུས་ངས་ཨ་ཕ་ལ་ཕོན་བཏང་ཡིན་པ། ཨ་ནི་ཨ་ཕ་ལ་ཕོན་བཏང་དུས་སྐབས་དུ་ཨ་ནི་ཨ་ཕ་ཡིས་དེ་དུས་སྐབས་དུ་ད་དམིགས་སུ་བཀར་དང་པོ་གཅིག་བཀག་རེད། ག་ཡིན་ན་ཀོ་ལེཇ་འགྲོ་བསྡད་ཡོད་རེད། འདི་ང་གཅིག་འགྲོ་མི་དགོས་ཤེས་བྱས། ཨ་ནི་དེ་ལོ་མང་པོ་ད་ཀོན་ཊི་ནིའུ་རྩེ་རེད། ང་ཚོ་ཇི་སེམས་པ་ལས་འགྲོ་མི་དགོས་འགྲོ་མི་དགོས་ཤེས་གོ་རེད་ནས་ད་འགྲོ་བསྡད་ཡོད་རེད། ག་ཅི་ན་ང་ཚོ་རྒྱལ་ཡུམ་ཆེན་མོ་ད་པར་ཊི་སི་པེ་ཊི་བྱེད་དུས་སྐབས་དུ་དམིགས་བསལ་གྱི་ཚུར་ལ་ག་རེ་རག་ཡ་མི་འདུག་དེང་སང་སྤྱི་ཚོགས་དེ་ག་རང་ར་ང་ཚོ་ཚུར་ལ་ག་རེ་རག་གི་འདུག་འདི་ལྟ་གི་ར། ག་ཡིན་ན་ང་ཚོ་གི་ཨ་ཕ་ཁོང་ཚོ་གིས་ཅིག་དཀའ་ལས་བརྒྱབ་དཀའ་ལས་བརྒྱབ་སྤུ་གུ་ཀོ་ལེཇ་ལ་བཏང་གོ་འགྲོ་སོང་བཏང་ནས། སྤུ་གུ་ཀོ་ལེཇ་དེ་ཨེན་ཅིག་ཕུཊ་བོལ་རང་རྩེ་ག་འགྲོ། ཕུཊ་བོལ་ཅིག་རག་རྒྱུ་ན་སྐད་ཆ་ཁ་ར། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཕུཊ་བོལ་རྩེ་ནས་ཅིག་རག་གི་ལབ་ད་དཀོན་པོ་ཡིན་པ། ད་རྒྱ་གར་སྤྱི་ཚོགས་ནང་ད་ཕྱིས་སུ་ཡར་རྒྱས་འོང་དེ་འགྲོ་གི་འདུག་ང་ཚོ་བོད་པ་ནང་མེད། བོད་པ་ཕུཊ་བོལ་ག་ཚོད་མོ་ག་ཚོད་ཡག་པོ་རྩེ་ན་ལ་སི་ཐ་མ་ད་ཅིག་གེམ་ཆེན་མོ་རང་རྩེ་ན་ལྷག་འདུག་འོང་འགྲོ་ཅིག་དཀའ་ངལ་མཐོང་གི་འདུག་ད་གཅིག་ད་པཱ་ལགས་ཁོ་རང་ཚོ་ལབ་རྒྱུ་དེ་ག་རང་རེད། ང་རང་ཕུཊ་བོལ་ལ་དགའ་ལྡན་དགའ་དྲགས། ནང་ནས་པོ་ཀེཊ་མ་ནི་ད་པེ་ཤ་མ་སྤྲད་ན་གི་ད་ང་རང་ཚོ་ཟུར་ནས་ཐབས་ཤེས་དང་ང་རང་ཟུར་ལ་ལས་ཀ་བྱེད་མྱོང་། རྒྱལ་ཡུམ་ཆེན་མོ་རྩེ་ག་འགྲོ་ཡ་དང་ཨེ་འདྲ་བྱེད་དུ་པོ་ཀེཊ་མ་ནི་རག་ཡ་བྱེད་དུ་པཱ་ལགས་དང་ཨ་མ་ལགས་གཉིས་ཀ་དཀའ་ལས་ཞུ་མྱངས་བྱོན་འདྲ་རེད། སློབ་གྲྭ་འགྲོ་དེ་ནས་མ་ཡོང་ཨ་ནི་ནང་གི་སེམས་ཁྲལ་འགྲོ་བྱས་བྱས་དམག་མི་འཛུལ། ཨ་ནི་པཱ་ལགས་ཁོ་རང་དམག་མིའི་སྐབས་དུ་ད་ནང་ལ་ཨལ་བམ་གང་ཡོད་རེད། པཱ་ལགས་ཀྱི་པར་གང་ཚ་ན་ཅིག་རྩེད་མོ་རྩེ་ཆོག་རྔན་པ་རག་ཆོག་འགྲོ་དང་ཨེ་འདྲ་ཡོད། དམག་སྒར་ནས་ཁོ་རང་རྩེད་མོ་ཡོད་དགོས་བྱས། ཨ་ནི་འདུག་སེ་འདུག་སེ་བྱས་ཨ་ནི་ད་དམག་མི་བསྡད་བྱས་ཨ་ནི་རྗེས་ལ་ཨ་མ་ལགས་ཐུག་དམག་སྒར་ལ། པཱ་ལགས་ཨ་མ་ལགས་གཉིས་ཀ་དམག་སྒར་ལ་ཐུག་ཆོག་རེད། ཨ་ནི་འདི་བྱས་ཨ་ནི་དམག་མི་ནས་མར་ཐོན། ཨ་ནི་ལཱ་སི་མཐའ་མ་དེ་ལ་ག་ཅིག་ལབ་ན། ཕར་དང་པོ་མོན་གྷོ་ར་ལས་ཀ་བྱེད། མཉམ་འབྲེལ་ལ་ལས་ཀ་བྱེད། ཨ་ནི་ངེད་ཅག་གླ་ཆ་ཏག་ཏག་ཞིག་རག་མ་ར། ཨ་ནི་ནང་མི་གསོ་དགོས་རེད། སྤོ་བོ་ལགས་རྨོ་ལགས་ལྟ་དགོས་རེད། ཨ་ནི་ཚང་མ་བྱེད་དགོས་དུས་སྐབས་དུ་ཨ་ནི་ལཱ་སི་ལ་ལས་ཀ་གཡུག་བྱས། ཨ་ནི་ཅོན་ཏ་ར་ལ་སམ་བྷོ་ཊ་གི་སློབ་གྲྭ་བཙུགས་ས། དེ་དུས་པཱ་ལགས་དང་ཨ་མ་ལགས་གཉིས་ཝར་ཌེན་བྱས་རེད་བོད་ལ། ཨ་ནི་ཝར་ཌེན་བྱས་ནས་ཨ་ནི་ད་ང་ཚོ་མར་ཐོན་བར་དུ་ད་ཝར་ཌེན་འགྲོ་ཕྱིན་དེར་དང་ང་ཚོ་ཆུང་ཆུང་ནས་བྱས་ནས་ཡོད། 9 པ་10 པ་11 12་འདུག་ཐོན་དུས་ག་ནས་ད་སློབ་སྦྱོང་ཐོག་ལ་ཅིག་ད་དགེ་རྒན་མང་པོ་ཅིག་གིས་ད་ཅིག་རེ་བ་བྱེད་བསྡད་ས་ཅིག་མ་འོངས་པ་དམིགས་ཡུལ་ཅིག་སྐོར་ལ་ཅིག་ད་སློབ་སྦྱོང་ཐོག་ནས་ཅིག་ཡག་པོ་ཅིག་ཐོན་ས་རེད་བསམ་ན་ད་དགེ་ལས་མང་པོ་ཅིག་འདུག་སེ་རེ་བ་གནང་བསྡད་ཀྱི་ཡོད་རེད། འོང་དེ་དུས་ག་ནས་དེ་ད་ཁོ་རང་འཛིན་རིམ་12་ཐོན་རྗེས་པའི་རྗེས་ལ་ད་འདུག་བྱས་ནས་ཕ་མ་གཉིས་ཀས་དེ་ག་རང་རེད། ད་ཁོ་རང་ལ་ཅིག་མུ་མཐུད་ནས་ད་མཐོ་སློབ་ལ་འདུག་སེ་འགྲོ་ཡ་ཆེད་དུ། ད་འདུག་བྱས་ནས་ཁོ་རང་འདོད་པ་གཞིར་བཟུང་གིས་ད་ང་ཚོ་འདུག་སེ་བྱས་པ་རེད། ད་ཕ་མ་གཉིས་ཀྱི་བསམ་ཚུལ་ལ་ཕ་མའི་ཉེ་འགྲམ་ཅན་ཌི་གར་གཡས་གཡོན་སྡེ་བ་ཅིག་ལ་བསྡད་ན་འདི་རེ་བ་དམིགས་ཡུལ་བྱས་པ་རེད། ཆུང་དུས་ནས་རྩེད་མོ་ལ་ཁོ་དབྱིངས་ཞེ་པོ་ཡོད་རེད། ད་ཚང་མས་ཅིག་མཁྱེན་གསལ་རེད། འཛིན་གྲྭ་9 པ་10 པ་11 12་ནས་ཁོ་རང་རྐང་རྩེད་ཀྱི་ད་ལྟ་ཀི་པར་བྱས་དེ་ལ་ཞེ་པོ་གི་ཁོ་རང་འདི་ཡོད་རེད། ཧ་ལས་པའི་གི་ད་ཁོ་རང་ཚེ་སྔོན་མའི་གི་སོ་སོ་གི་བསོད་ནམས་བག་ཆགས་ཟེར་བ་གང་ཟེར་དེ་འདྲས་ཁོ་རང་གི་ཅིག་མེད་ན་བསམ་བསམ་རེ་བ་དེ་འདྲས་ཡོད་རེད་ཁོ་ལ། དེ་འདྲས་ཁོ་རང་ཐོག་འགྲོ་དུས་གང་དེ་ནི་ཁོ་མཐོ་སློབ་ནས་དེ་འདུག་ཁོ་ད་དཔེ་རྩེད་མོ་ལ་དཔེ་གཏིང་ཟབ་པོ་ཞེ་པོ་དེ་འདྲས་འགྲོ་བཞག་དེ་འདྲས་ཡོད་དུས་ད་ང་ཚོ་གི་ཞེ་པོ་ད་ཁོ་རང་ལ་ཅིག་ད་འདི་ཅིག་ཡང་སྔར་ནས་ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལ་རྩེད་མོ་ཐོག་ལ་ཞེ་པོ་ཞེ་པོ་མཐོང་རྒྱ་རྒྱ་ཆེན་པོ་དང་འཚོ་བའི་གནས་སྟངས་ཡིན་ན་རེད། སྤྱི་ཚོགས་ཡིན་ན་རེད། ག་རེ་ཡིན་ན་དེ་འདྲས་ཞེ་པོ་ཞེ་པོ་ཡོད་མ་རེད། དེ་ཕ་མས་ཅིག་ཡིན་ནའི་ངོས་ནས་ཅིག་རྩེད་མོ་འདིའི་ཐོག་ལ་ཅིག་རྩེ་དུས་ག་ནས་སེམས་ཁྲལ་དང་། དངངས་སྐྲག་དང་ཞེ་པོ་དེ་འདྲ་ཡོང་བསྡད་ཀྱི་འདུག་ད་ལྟ་ང་ཚོ་དེ་ག་རང་ཅིག་ད་ལྟ་ཅིག་རྩེད་མོ་ད་ཁོ་རང་སྡིངས་ཆ་ཆེན་པོ་དེ་འདྲ་ཅིག་སླེབས་པའི་དཔེ་དགའ་སྣང་ཚོར་སྣང་ཅིག་ཡོད་རེད། ད་ཕ་མ་ཅིག་ད་ད་ལྟ་ཁོ་རང་ཐོན་པའི་སྐབས་ལ་ཡིན་ན་ཅིག་ཡར་མར་བརྡབ་ཅིག་མཆོང་ཅིག་ཡར་མར་བྱེད་དུས་ག་ནས་སེམས་པ་ནང་ལ་རང་བཞིན་མེད་པ་ཅིག་སེམས་པ་ཚོར་སྣང་ཅིག་སླེབས་ཀྱི་འདུག་ད་ད་ལྟ་ནང་ད་རྒན་ཤོས་ང་རང་ར། ངའི་ལས་རྒན་པ་ཨ་ཅེ་ལ་ཨ་ཅག་ཅིག་ཨ་ནི་ཨ་ཅེའི་རྗེས་ལ་ངའི་རྗེས་ཨ་ཅེ་གིས་རྩེད་མོ་དཔེ་དགའ་བོ་རེད། ཨ་ནི་རྩེད་མོ་རྩེ་བྱས་ད་པཱ་ལགས་ཀྱིས་སེམས་ཁྲལ་བྱས་དེ་ག་རང་གཙོ་བོ་དེ། ཨ་ཅེ་ངོ་མ་རྩེད་མོ་དགའ་བོ་བྱས་རྩེད་མོ་རྩེ་མཆོང་བྱས་ཨ་ནི་མར་བརྡབ། བརྡབ་ནས་སྒལ་པ་ཞིག་ར། འོན་ཏེ་ལ་ཊིའུ་མར་ནང་ལོགས་ལ་ཊིའུ་མར་འགྲོ་ས་འདུག་ལ། ན་ཚ་དང་པོ་བལྟས་མ་ཁད། ཟུག་སྙིང་རྗེ་ཨ་ཅེ་ཟུག་བྱེད་འདུག་ལ། ཡིན་ནའི་ཨ་ཅེ་གིས་སྙིང་རྗེ་ད་ཨ་ཅེ་ཆེ་ཤོས་ཡིན་འདུག་ཏིས་ཅིག་བསམ་བློ་བཏང་སྟངས་ལབ་རེད་ག་ལབ་རེད། ནང་ལ་བཤད་མ་ཐུབ། མ་ལབ་ནས་བཞག་གི་ཡོད། ན་ཚ་རེད་དྲག་འགྲོ་ལབ་ནས། ང་ཚོ་ཡི་དེ་ག་རང་ཡིན་པ། ཅིག་ན་ཚ་ཆུང་ཆུང་ཅིག་ཟུག་རྒྱག་ཕྱིན་ན་ཚང་མ་རྡོག་རྡོག་སྟོན་འདུག་མ་ར། ག་ཚོད་པ་སྟོན་འདུག་འགྲོ་སོང་ཐེ་བ་ར། འོན་ཏེ་དྲག་འགྲོ་རེད་ལབ་ཅིག་ཨ་ནི་ཨ་ཅེ་བཞག་བཞག་བཞག་ཨ་ནི་རྗེས་ལ་ན་ཚ་ཟུག་ཨར་མ་བསྟན་འདུག་ཨ་ནི་ལགས་ལ་སྨན་ཁང་འགྲོ་ཕར་འགྲོ་བྱེད་དུས་ཨ་ནི་ལགས་ལ་ཊིའུ་མར་འདུག་ལབ་སྐད་ཆ་ཆགས་རེད། ཨ་ནི་པཱ་ལགས་ལ་བསམ་བློ་ཡག་པོ་བཏང་ན། མི་ཚོ་རྒྱ་གར་གཞུང་ནང་ལས་ཀ་ཨེ་འདྲ་མང་པོ་བྱེད། གླ་ཆ་ཨེ་འདྲ་མང་པོ་ཟ་ན་ད་དུང་པེ་ཤ་འདང་མི་འདུག་ལབ་ད། པཱ་ལགས་ལ་ཝར་ཌེན་དང་མེ་ཊྲོན་བྱེད་དུས་རེད། གླ་ཆ་བོད་པ་འདི་གས་བོད་པ་སློབ་གྲྭ་ནང་ལོགས་ལ་གླ་ཆ་ཧ་གོ་བྱེད་མ་ར། ཨ་ནི་ཨ་ཅེ་སྨན་ཁང་བྱེད་དུས་ལོ་མང་པོ་འགྲོ་སོང་བཏང་རེད། འགྲོ་སོང་བཏང་འགྲོ་སོང་བཏང་། ལགས་ལ། ད་སོ་སོ་ལ་དངུལ་རྫོགས་ན་གི་ད་དུང་མི་འགྲམ་ནས་བུ་ལོན་གཡར་བྱས། སློབ་གྲྭ་ནས་བུ་ལོན་གཡར་ཨེ་འདྲ་བྱས་ལས་ཀ་བྱས། ཨ་ནི་རྗེས་ལ་ཁ་ས། སློབ་གྲྭ་ནས་ང་ཚོ་ཨེ་འདྲ་ཆགས་ད་གནས་སྟངས། པཱ་ལགས་ང་ཚོ་པེ་ཤ་རྫོགས་བྱས་ཨ་ནི་སློབ་གྲྭ་ནས་འགྲོ་སོང་པེ་ཤ་གཡར། ཨ་ད་པེ་ཤ་འདི་ཕར་བུ་ལོན་བསུབ་དགོས་ར། བསུབ་དུས་སྐབས་དུ་ད་གླ་ཆ་མེད་ཆོག་ལས་ཀ་བྱེད་ཡས་འགྲོ་ཨེ་འདྲ་ཡ། ད་བོད་པ་ང་ཚོ་བོད་པ་སྤྱི་ཚོགས་ནང་ཡོང་དུས་སྐབས་དུ་ཕར་ཚུར་དགེ་ཕར་ཚུར་ཨན་ཌར་སི་ཊེན་ཌིང་ཡོད་ར། ཨ་ནི་པེ་ཤ་དངུལ་གཡར་བྱས་ཨ་ནི་ཞེ་པོ་ཅིག་ཡག་ནང་ད་འགྲོ་མ་ར། རྒྱ་གར་སློབ་གྲྭ་ནང་ད། ཨ་འདུག་སེ་པཱ་ལགས་ཁོང་ཚོ་ཨེ་འདྲ་འགྲོ་མྱངས། ཨ་ནི་འདི་ཚར་ཚར་ད་ཨ་ཅེ་ལགས་ལ་བྱུང་ཐུབ་ཡོད་མ་རེད་ད། སྨན་ཁང་ཆེར་ཆེར་ཚེ་སྟོན་ཡིན་ནའི་ཁག་པོ་བྱུང་ཡོད་མ་རེད། ཨོ་པ་རེ་ཤན་དང་ད་ཚང་མ་ཆེར་གནས་སྟངས་དཔེ་འདི་ཆགས་ད། ལ་ན། ཨ་ནི་དེའི་རྗེས་ལ་ཨ་ནི་ཨ་ཅེ་འདས་གྲོངས་ཕྱིན་རྗེས་ཨ་ནི་ད་འདི་ནས་ཡང་པཱ་ལགས་ཁོང་ཚོ་འགོ་ནས་ཕྱིན་ནས་ཡང་ཅིག་ཡ། ཨ་ནི་འགོ་ནས་ཡང་སི་ཀྲེ་ཆ་ནས་ཕྱིན་ནས་ཡང་འགོ་ནས་ལས་ཀ་བྱེད་དངུལ་བསགས་ཨ་ནི་ཚང་མ་བྱེད། རྗེས་ལ་ཀམ་པི་ལེན་ཅི་ཡང་མེད་ཆོག་ང་ཚོ་སློབ་གྲྭ་ཐོན་རེད། སློབ་གྲྭ་ཐོན་ནས་ཀམ་པི་ལེན་ཅི་ཡང་མེད་ཆོག་ཀོ་ལེཇ་བཏང་སོ་སོ་འགྲོ་གི་ལ་ས་ལ་བཏང་ཚང་མ་བྱེད། བྱས་ཙང་ད་པཱ་ལགས་ཀྱིས་ང་ཚོ་ལ་རྩེད་མོ་རྩེ་པཱ་ལགས་ལགས་ཀྱིས་རྩེད་མོ་རྩེ་དུས་བཀག་ཡ་རྒྱུ་མཚན་ཅིག་མ་འགྲིག་མ་རེད་བསམ་གྱི་འདུག་གང་ཡིན་ལབ་ན་སོ་སོ་སྤུ་གུ་ཅིག་རྩེད་མོ་རྩེ་ན་ཨེ་འདྲ་བྱས་ནས་དེ་བྱེད་ར། པད་ཁོང་ཨ་ནི་འོན་ཏེ་གི་ད་ང་ཚོ་ཡིན་ང་ཡི་དམིགས་སུ་བཀར་ནས་རྩེད་མོ་རྩེ་དུས་ཀི་པར་རེད། ད་པད་ད་ངས་ཅིག་ལས་ཀ་འགྲོ་རེད་དོ། ད་པད་ལས་ད་ཨ་བྱས་ཙང་པཱ་ལགས་ཁོང་ཚོ་འོན་ཏེ་གི་སེམས་ཁྲལ་གི་ད་བཀག་དགོས་རེད། ད་ནི་མང་ད་ང་རང་ཚོ་མ་ངེས་ན་བྱས་མི་འདུག་ང་ཚོ་རེད་ད་ཐབས་ཤེས་མང་པོ་བཏང་ཡིན། ད་མཚམས་བཞག་གི་མཚམས་བཞག་གི་ལབ་དུས་ཚོད་གཅིག་སླེབས་ད་གེམ་ཆེན་པོ་མཚམས་བཞག་གི་ལབ་རེད་ར། ད་ཕུཊ་བོལ་རྩེ་མེད་ལབ་རོ། པ་ར་ནི་སྔོན་མ་དང་པོ་ང་རྩེ་རེད། སྦེང་ལོར་FC ལ་རྩེ་དུས་ཨ་ནི་སོ་སོ་འགྲོ་སོང་བཏང་ཡ་མེད། ནང་ལ་སློང་སྟངས་མ་ཤེས། ག་ལ་ད་སོ་སོ་ང་ཆེ་ཤོས་ཡིན་དུས་ནང་གི་གནས་སྟངས་ང་རང་ཧ་གོ་ར་ག་འདྲ་ཡོད་མེད། ཀོ་ལེཇ་ཊིམ་ལ་རྩེ། ཨ་ནི་སྦེང་ལོར་ང་ཚོ་ཀར་ནཱ་ཊ་ཀ་ཡུ་ནི་ཝར་སི་ཊི་སྒང་ཚ་ནས་ཊོབ་གོལ་ཀི་པར་ར་ནིའུ་སི་པེ་པར་ནང་སླེབས་ཟེར་རེད། དེ་གི་རྗེས་ལ་ཡ་ང་ཚོ་ཀོཆ་དང་སྒང་ཚ་ཡ་ད་ཁྱོད་རང་ཨེ་འདྲ་མ་བྱེད། As a professional footballer try བྱེད་ལབ་ནས་ཨ་ནི་ཤི་ལོང་ལ་བཏང་། ལ་ཇོང་ལ། ཨ་ནི་ཀོ་ལེཇ་ཕྲུ་གུ་ང་རང་ཀོ་ལེཇ་ཕྲུ་གུ་ཕུཊ་བོལ་ཊིམ་འདི་ཚོ་གི་པེ་ཤ་ཕན་ཌི་ས་ཨེ་འགྲོ་བྱས་ནས་བཏང་། ཨ་ནི་ཕ་གི་ལ་ཡ་ཨན་ཌར་19་སི་ཀོཌ་ལ་ཚུད་ས། ཨ་ནི་སི་ཀོཌ་ལ་ཚུད། ད་སི་ཀོཌ་ལ་ཚུད་ས་ན་ཕར་བསྡད་དགོས་ར། ཨེ་འདྲས་མར་ལོག་འགྲོ་ཡ་མ་ར་ཀོ་ལེཇ་འགྲོ་གི་ལབ་ནས། ཨ་ནི་ནང་ལ་ཕོན་བཏང་། ཨ་ནི་འདི་སྔོན་ནང་ལ་ཁ་ཁུ་ཞིག་ལབ་ཡོད་མ་རེད། ཨ་རྗེས་ལ་ནང་ལ་ཕོན་བཏང་། ང་ཨེ་འདྲས་ཚུད་སོང་། ཨ་ནི་ཨེ་འདྲས་བསྡད་རྩིས་ཡོད་ལབ་དུས་སྐབས་དུ་ཨ་ནི་ཨ་ཕ་ཨ་མ་ལགས་ཀྱིས་ཨ་ནི་ཨེག་རི་བྱེད་མ་སོང་། ཨ་ནི་མར་རང་ལོག་ཤོག་ཕུཊ་བོལ་གྱི་མི་ཚེ་འགྲིག་མ་རེད། དེང་དུས་ཀྱི་ཕྲུ་གུ་ལ་ད་ཅིག་དགོས་ཡ་ཅིག་མང་པོ་ཅིག་ཡོད་རེད། སྐབས་དང་དུས་ལ་ལྟ་བའི་ང་ཚོ་སྐབས་ཀྱི་དུས་ཕྲུ་གུ་མི་འདུག་ག་ནས་ད་དེང་སང་དེང་དུས་ཕྲུ་གུ་ལ་ཅིག་མང་པོ་ཅིག་དགོས་ཡོད་འདུག་ག་ནས་ད་ཕ་མ་ངོས་ནས་སོ་སོ་ད་ཅིག་རྒྱབ་རྟེན་གྱི་ཅིག་འཚོ་བ་ཟེར་ན་མི་འདུག་ཅིག་སོ་སོ་ཕ་མ་རང་གི་རང་ཉིད་ཀྱི་ཕ་མ་གི་ད་འདི་སྔོན་གྱི་འདི་ལ་ཟེར་ན་ཞེ་པོ་ཞེ་པོ་སྐྱིད་སྡུག་འདི་འདྲས་མི་འདུག་ག་ནས་འདི་འདྲས་ཐོག་ལ་ཏན་ཏན་རེད། ཏན་ཏན་ཕྲུ་གུ་གི་ད་ཁོ་རང་ཚོ་འདོད་པ་གཞིར་བཟུང་བསྒྲུབ་བྱ་ཆ་ཚང་ཅིག་ང་ཚོ་ཧ་ཅང་དཀའ་ལས་ཁག་པོ་རེད་ཤག་འདི་འདྲས་ཡིན་དུས་དེ་ནས་ཁོ་རྩེད་མོ་རྩེ་མཁན་ཅིག་ཡིན་ཚར་བའི་ཆེད་དུ་ག་འདུག་ཁོ་ཚོ་ལ་དེ་ནས་ཅིག་རྩེད་ཆས་ཀྱི་དམིགས་བསལ་ད་ལྟ་ཧང་གོ་གོན་ཡ་ཕུཊ་བོལ་བུཊ་ཟེར་མཁན་འདི་དྲངས་ཏེ་དཔེ་མ་སྲིད་ད། རིམ་པ་ཆེན་པོ་དང་དེ་ནས་དེ་ལག་ཤུབས་འདྲ་བོ་ཅིག་འདུག་བ། ཁོ་རང་ཚོ་ལ་འོང་འདི་ཧ་ཅང་གི་ལག་ཤུབས་དེ་བ་གོང་ཤོང་ཆེན་པོ་འདི་འདྲ་རེད་འདུག་བ། དེ་འདི་འདྲ་ཡིན་འདུག་ག་ནས་དེ་ཁོ་ཚོ་གི་འདོད་པ་ཆ་ཚང་ཅིག་ང་ཚོ་རྩ་བ་ཉིད་ནས་འདི་ལྟར་སྒྲུབ་ཐུབ་ཡ་མེད་པ་ད་དེ་ཅིག་གསལ་པོ་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག། པར་གཅིག་ནས་Tibet National Team ག་ཅིག་ད་དུས་ཚོད་སྡུག་ག་འགྲོ་ལབ་ན་འགྲིག་གི་རེད། ག་ཅིག་ལབ་ན་ཡ་ཕྱིས་སུ་དུས་ཚོད་ག་འདྲས་འགྲོ་ཅིག་སླེབས་ལབ་ན། National Team Selection Camp ཡོད་ལབ་ན་ཕྲུ་གུ་10་མ་གཏོགས་མ་སླེབས་ཡ་དུས་ཚོད་ཅིག་སླེབས། ཁ་སང་ལོ་2་སྔོན་དེ་བ་ཅིག་ལ། ད་ག་ཅིག་ལབ་ན། ང་ཚོའི་National Team གི་TNSA གི་བརྒྱུད་ནས་program ཆེ་མི་དགོས་བྱས་Selection Camp ལ་སྐད་བཏང་། འདི་གི་རྗེས་ལ་ཡང་ང་རང་ཚོ་group པར་བརྒྱབ། འདི་གི་རྗེས་ལ་dismiss། འདི་རྗེས་ལ་ལོ་གཅིག་གཉིས་ག་གུ་ཞིག་འབྲེལ་བ་མི་དགོས་བྱས། ཨ་ནི་འོན་ཏུ་ཆགས་དུ་program མེད་དུས་སྐབས་དུ་player མང་པོ་ཅིག་ད་ཡག་པོ་ཡིན་ན་རེད་སྡུག་ག་ཡིན་ན་རེད་ད་player ཡོད་རྒྱུ་དེ་ཚོ་ཕྱིས་སུ་སླེབས་ཡ་མཚམས་བཞག་སོང་། ཡིན་ན་ཡང་ང་དང་ངའི་རོགས་པ་ཕྲུ་གུ་ཁ་ཤས་ཤིག་ད་ལྟ་ང་རང་ཚོ་team ནང་ལ་གི་ཡོད་རེད། བག་གྲོ་བྱས་ཉི་མ་བྱས་ཁོང་ཚོ་དྲན་ང་རང་ཚོ་ཁ་ཤས་ཤིག་ངས་ཨུ་ཚུགས་རྒྱག་མྱོང་། ཁོང་ཚོ་ལ་འགྲོ་ག་རེ་ཡོད་མ་རེད། ད་ང་རང་ཚོ་national team རེད། ང་ཚོ་མ་འགྲོ་ན་ཕྲུ་གུ་ཡོང་གི་མ་རེད་ལབ་ནས་ཡོད། པཱ་ལགས་ལ་མ་ལབ་བྱས་པེ་ཤ་མེད། ཡིན་ནའི་ཨ་ནི་ང་ཚོ་DYSA ང་ཚོ་ཚོགས་མི་ཚོས་ཨ་ནི་རོགས་པ་ཡག་པོ་བྱེད་ས་དེ་དུས་སྐབས་དུ་པེ་ཤ་མེད་དུས་སྐབས་དུ་འགྲོ་སོང་བཏང་ཡ་དང་གང་ཅིའི་ཐོག་ལ་ཡ་དེ་དུས་རོགས་པ་ཡག་པོ་བྱེད། ཨ་ནི་camp ལ་འགྲོ་ཐུབ་select ཆགས། རྩེད་མོ་ལས་དེ་ལ་ཡ་as a ག་རེ་རེད། ང་ཚོ་ཟུར་གྱི་leisure activity འདྲ་བོ་ཅིག་ལ་མ་གཏོགས་ཡ་as a profession སུ་རང་གི་serious ལེན་གྱི་མི་འདུག་ང་རང་གི་དངོས་གནས་try བྱས་ཤི་ལོང་ཚ་ཨ་ནི་ཕ་མས་མ་ཉན་དུས་སྐབས་དུ་མར་གཞིས་ཆགས་ལོག་མར་སློབ་ཀོ་ལེཇ་འགྲོ་འགོ་ནས་བྱས། ཨ་ནི་རྗེས་ལ་ཡ་སྦེང་ལོར་BFC ལབ་ནས་Bangalore Football Club ལབ་ནས་སྦེང་ལོར་ལ་club I-League club ཅིག་འདུག་རེད། འདི་ལ་ཡང་སོ་སོ་སེམས་མ་གསོ་མི་ལ་དེ་ཨེ་འདྲ་ར་སོ་སོ་སེམས་ནང་དགའ་སྣང་དང་མེད་དེ་ཡོད་ན་ཅིག་གོ་སྐབས་ག་རེ་རག་ན་རང་བཞིན་གྱིས་སྦྱར་འགྲོ་གི་འདུག་འོ་འདི་ལ། ཨ་ནི་attachment དེ་ཡོད་དུས་སྐབས་དུ་ཕུཊ་བོལ་ལ། ཨ་ནི་BFC ལ་trial འགྲོ། senior squad ལ་མ་ཚུད་ཇུ་ནི་ཡར་སི་ཀོཌ་ལ་ཚུད། ཨ་ནི་ཇུ་ནི་ཡར་སི་ཀོཌ་ཚུད། ཨན་ཌར་19 ཨའི་ལིག་རྩེ་བ་འགྲོ་ཡིན་པ། ཇམ་ཤེད་པུར་ལ་རྩེ་བ་འགྲོ་རེད། འདི་ཚར་ཡོད་རྗེས་ལ་ཡ་འདི་བར་དེ་ལ་ད་ཕེ་སི་ཡོད་སྡུག་ཅག་ཅིག་ཁེས། ཁ་ཅིག་ན་ན་ད་ཀོ་ལེཇ་འགྲོ་དགོས་མ་རེད། པཱ་ལགས་ལགས་ཀྱིས་ཀོ་ལེཇ་འགྲོ་ལ་ཀོ་ལེཇ་འགྲོ་དགོས་མ་རེད། ཕུཊ་བོལ་རྩེ་བསྡད་ཡོད་རེད། འདི་དུས་སྐབས་དུ་པོ་ཀེཊ་མ་ནི་གི་ཨི་ཤུ་ཆགས། ད་དེང་སང་བོད་པ་སྤྱི་ཚོགས་མང་ཆེ་ལ་སྤུན་ཀྱག་ཕྱི་རྒྱལ་ཡོད་ཅོ་ཕ་མ་ཕྱི་རྒྱལ་ཡོད་ཅོ་ཤ་སྟག་འདུག་ང་ཚོའི་ནང་མི་ནང་དྲང་པོ་བཤད་ན་སུ་གང་ཡོད་མ་རེད་ཕྱི་རྒྱལ་ན། ནང་མི་དཔེ་ཆུང་ཆུང་རེད། པཱ་ལགས་ཨ་མ་ལགས་ང་བྱས་སྤུན་ཀྱག་བུ་གཅིག་བྱས་ཨ་ནི་སྤུན་ཀྱག་བའི་གཅིག་ཡོད་རེད་ཆུང་ག་ང་རང་ཚོ་ཡིན་དུས་ཕྱི་རྒྱལ་ཡོད་སུ་གང་ཡོད་མ་རེད། ཨ་ནི་ཨིན་ཀམ་ཆུང་ཆུང་གཅིག་མ་གཏོགས་མེད་བྱས་ཨ་ནི་འདི་སྒང་ལ་གཅིག་འགྲོ་སོང་མང་པོ་ཡོད་དུས་སྐབས་དུ་རྨོ་མོ་ལགས་འགྲོ་སོང་གཅིག་བཏང་དགོས་རེད། རྨོ་མོ་ལགས་ནད་པ་རེད། ང་ཚོ་ལ་འགྲོ་སོང་ཞིག་བཏང་དགོས་རེད། ཀོ་ལེཇ་འགྲོ་དགོས་རེད། སྤུན་ཀྱག་བུ་ཡང་ཧོམ་སི་ལ་ཡོད་རེད། འགྲོ་སོང་ཁག་ཁག་ཁག་མང་པོ་བཏང་དགོས་ཡོད་དུས་སྐབས་དུ་དཔེ་དཀའ་ལས་ཁག་པོ་བྱུང་སོང་། This game is a must-win game for both of these teams, Dode Gulling Youth Sports Association FC and Tibetan Deki Larso Sports Association FC, known for their very different styles of playing. ད་ལོ་TTL་ཊིམ་ཡག་པོ་འདུག་ལབ་ན་ཡག་པོ་འདུག་ཧ་ལས་ཡག་པོ་འདུག་འདི་ང་རང་ཚོ་གེམ་ནང་ལ་གི་ཕིལ་བྱེད་སོང་། བྱས་ཙང་ཨ་ནི་ཨེ་འདྲའི་མེཆ་ཊཕ་ཅིག་ཐོབ་དུས་སྐབས་དུ་རང་བཞིན་གྱིས་སོ་སོ་གི་ཨི་མོ་ཤན་སི་དང་གང་ཅིའི་ཐོག་ལ་ཡིན་ན་ཨོ་ཝར་ཕློ་བྱེད་བྱས་བཀག་མ་ཐུབ། ཨ་ནི་ཐོན་ལི་དང་རང་བཞིན་གྱིས། བྱས་ཙང་ཨ་ནི་འོ་འདི་ང་གཅིག་པུ་མ་རེད། ང་རང་ཚོ་ཕྲུ་གུ་མང་ཆེ་བ་གི་ཚོར་བ་དེ་ག་རང་རེད་ཤག་མིག་ཆུ་བཏང་ཡིན་ན་འདྲ། གང་ཅིའི་ཐོག་ནས་ཡོད། ག་ཅི་ལབ་ན། ཁོང་ཚོ་གི་ཧོམ་རེད། ཧོམ་ལ་བིཊ་བྱེད་རེད། ཨ་ནི་འདི་ལས་ལྷག་ག་རེ་དགོས་རེད་ར། མི་གང་ཚོ་ཧོམ་ལ་ཨེཌ་ཝན་ཊེཇ་ཡོད་ལེ་ར། འདི་གང་TTL་འདི་སྔོན་ནི་ལོ་གཅིག་སྔོན། ད་ལོ་མ་རེད། ལོ་གཅིག་སྔོན་ལ་ཁོང་ཚོ་ཐོབ་ར། ཨ་ནི་འོ་འདི་ཆེམ་པི་ཡན་ཁོང་ཚོ་ག་ཅི་ལབ་ན། ཁོང་ཚོ་གིས་ང་ཚོ་འགྲམ་ནས་ཊོ་ཕི་འཕྲོག་མཁན་འདི་སུ་ལབ་ན། ང་ཚོ་2015་ལ་ཐོབ་ར། 2016་ལ་TTL་ཐོབ་ར། ང་ཚོ་འགྲམ་ཊོ་ཕི་འཕྲོག་མཁན་འདི་ཁོང་ཚོ་ར། བྱས་ཙང་ཁོང་ཚོ་ཧོམ་ལ་སླེབས། ཁོང་ཚོ་གི་ཧོམ་ལ་སླེབས་བྱས་ཁོང་ཚོ་གི་ཊོ་ཕི་གི་ཌྲིམ་འདི་མེད་པ་བཟོས་དུས་སྐབས་དུ་འདི་གི་ཅིག་དགའ་སྣང་འདི་ཅིག་ང་རང་རང་ད་ཅིག་རྩེད་མོ་ཁོ་རང་ཐོག་ལ་ཁུངས་སྐྱེལ་གྱི་ཡིན་ཙང་། ཁོ་རང་སྦེང་ལོར་དང་ཀོ་ལེཇ་ཐོག་ལོ་གསུམ་པའི་སྐབས་ལ་ད་འོ་འདི་གནས་ཚུལ་བྱུང་བ་རེད། ཁོང་གིས་ད་རྒྱུན་ནས་ཡོང་ས་མ་རེད། ང་རྩེད་མོ་ཁོ་རང་རང་ལ་འདི་བྱེད་ཀྱི་ཡིན། ད་སློབ་སྦྱོང་ང་རྩ་བ་ཉིད་ནས་ཡོང་ས་མ་རེད། མཐའ་མ་འདུག་ཅིང་ད་ཁོ་རང་མིག་ཆུ་བཏང་ཅིང་ད་ཁ་པར་ནང་ལ་ང་ཚོ་འདུག་སེ་འབྲེལ་བ་བྱུང་ཅིང་པཱ་ལགས་ང་རྩ་བ་ཉིད་ནས་སློབ་སྦྱོང་ཡོང་ས་མ་རེད། ང་རྩེད་མོ་ཐོག་རང་འདི་བྱེད་ཀྱི་ཡིན། པེ་ཤ་མི་འདུག་མཚམས་མཚམས་ཁ་ལག་མེད། ག་ཡིན་ལབ་ན་ད་པེ་ཤ་མེད་དུས་སྐབས་དུ་རོགས་པ་རུམ་ལ་བསྡད་དགོས་རེད། རོགས་པ་ལས་ཀ་བྱེད་དགོས་ར། ཨ་ནི་ཁོང་ཚོ་ལ་སྐྱབས་བཅོལ་ནས་བསྡད་རུ། ཁོང་ཚོ་ཁ་ལག་བཟོས་ན་ཟ་ཡ་བྱས། ཨ་ནི་མེད་ན་ད་ཚེར་པོ་དང་སུ་ཁོང་ཚོ་རུམ་ལ་ཡ་ཕི་རི་ལ་བསྡད། ཁོང་ཚོ་ག་ཅིག་ཁ་ལག་ཟ། ཨ་ནི་འོང་དུ་བྱས་བྱས་པཱ་ལགས་ཅིག་ནས་ཕེས་བེ་འདུག་ཟ་གས། ཨ་ནི་ནང་ལ་ཕོན་བཏང་ན་ད་སྐད་ཆ་ཁ་ནས་སྐད་ཆ་མ་ཐོན། སྐད་ཆ་མ་ཐོན་མིག་ཆུ་ཐོན་སྐད་ཆ་འདྲ་དུས་ཚོད་ཞིག་སླེབས། ཨ་ནི་འདུག་བྱས་བྱས་ཨ་ནི་ལཱསི་ལ་ཡ་བྱུང་མ་སོང་། ད་ཀ་རི་ཡར་འདི་ཡ་ཕུཊ་བོལ་ནང་ལ་ཡ་ལཱསི་མ་ཕྱི་འཐེན་བྱས་གཞིས་ཆགས་འགྲོ། རྗེས་ལ་ལས་ཀ་བྱས་ཨ་ནི་དེ་རེད། ཁྱོད་རང་ག་རེ་དགའ་གི་ཡོད་དེ་གཅིག་པུ་བྱས་པ་ཙམ་འགྲིག་གི་མི་འདུག་དེ་ནས་སོ་སོའི་ནང་མི་ལ་བསམ་བློ་བཏང་དགོས། ཅིག་ནང་རྒྱག་དགོས་བྱས་ད་འདྲ་སྐད་ཆ་མང་པོ་ཞིག་སླེབས་འདུག་འདུག་སེ་སླེབས་དུས་སྐབས་དུ་རང་བཞིན་གྱིས་སྐད་ཆ་འདི་ཚོ་སུ་ཀླད་པ་ཟ་འགྲོ་འདུག་འདི་ཚོ་སྐད་ཆ་འདི་ཚོ་འདི་ཚོ་གིས་སོ་སོ་གེམ་ལ་ཡ་ཨི་ཕེག་ཆགས་ཡ་འགྲོ་དང་སོ་སོ་གི་མི་ཚེ་གི་ཌི་སི་ཤན་ལ་ཡ་ཨི་ཕེག་ཆགས་འདུག་བྱས་ཙང་། མཚམས་མཚམས་ལ་ཡོད་དོ་མི་ཚོས། གཉིད་ལམ་ཆེན་པོ་དང་གཉིད་ལམ་གར་སྒུག་བྱེད་མར་གཉིད་ལམ་བཏང་ཡ་ལ་ཡ། Follow your dream ལ་ཡོད་དོ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་འོ་འདི་གའི་ཁག་པོ་རུ་རེད་བསམ་གྱི་འདུག་ང་རང་ཡང་མཚམས་མཚམས་ཨེ་འདྲ་ཚོར་བ་རུ་ཤི་ལེས། ང་རང་གི་མི་ཚེ་འདི་ག་འདྲ་འགྲོ་ལ་རེད། ང་རང་མགོ་ཚོས་མི་འདུག་ཁ་ཤས་འདུག་ཨུ་ཚུགས་རང་བྱ་ཨུ་ཚུགས་རང་བྱ་འགྲོ་གི་འདུག་ང་རང་གི་ཨུ་ཚུགས་རང་བྱ་ད་ལྟ་བར་དུ་འགྲོ་དེ་རེད། ད་མཚམས་མཚམས་ག་རེ་མཐོང་གི་ལབ་ན་ལྐུགས་པའི་ཨུ་ཚུགས་མེད་འགྲོ་བསམ་བསམ་འགྲོ་བྱེད། ག་ཚོད་མོ་ག་ཚོད་འགྲོ་ན། གྱང་ལ་སྒོ་གྲངས་བརྡབ་བསྡད་ཀྱི་འགྲོ་བྱེད་ར། ང་ཚོ་གི་གེམ་འདི་ག་ལ་ན་more of a fitness རེད། སྐར་མ་90ཡིན་ན་རེད། སྐར་མ་ཨེག་སི་ཊ་ཊའིམ་སྐར་མ་120ཡིན་ན་རེད། ང་ཚོ་འདི་གང་ཚ་རྩེ་ཐུབ་ཀྱི་ཡོད་ལབ་ངེས་བྱོས་ར། བྱས་ཙང་ང་ཚོ་གི་གེམ་འདི་ག་ལ་ན་ཁོང་ཚོ་ཐང་ཆད་བཅུག་རྗེས་ལ་ང་ཚོ་རྩེ་གི་ལས་བྱོས་ར། ང་ཚོ་ཀོན་ཕི་ཌེན་ག་ཡོད་ལབ་ན་ང་ཚོ་གོལ་ཟེར་མེད། གོལ་ཟེར་ཁོ་རང་མ་རེད་ལས་བྱོས་ར། This is the final of the 24th Gyalyum Chenmo Memorial Gold Cup football tournament between Gangtok FC and Dokuling Youth Sports Association FC Mundgod. Samdrup's team had an easy win to take the cup and become the champions again. Dode Gulling Youth Sports Association, a voluntary youth organization with only five members, have been taking care not just of the team, but also carrying out various sports-related projects in Mon-Khot Tibetan settlement. ཁ་བཏགས་འདི་ལ་ཡོད། ཁ་བཏགས་འདི་ལ་ཡོད། དང་པོ་ཁྱེད་རང་ལ་ཡོད། ཨ་ལེ། ཡ། ཡ། ད་རྟེན་འབྲེལ་རེད་དངོས་གནས་སུ། ཡ། ངའི་ཨ་མ་ལགས་ཀྱིས་སྤྱིར་བཏང་ནས་སཔོར་ཊི་ཡོད་མ་རེད་ལབ་ན། ཨ་མ་ལགས་ཨེ་འདྲ་རེད། ང་ཚོ་སྤུ་གུ་ག་རེ་ལབ་ན་སྙིང་རྗེ་ཅིག་ཧོང་ལབ་མཁན་ཅིག་ཡོད་ར། སཔོར་ཊི་བྱེད་མཁན་ཅིག་དམིགས་སུ་བཀར་ནས་ཨེ་འདྲའི་རྒྱབ་རྩ་ཤུགས་ཆེན་པོ་བྱེད་ཐུབ་མ་རེད། ག་རེ་ལབ་ན་ཕེ་མི་ལི་གི་ཧེཌ་འདི་ང་ཚོ་ཨ་ཕ་ཆགས་བསྡད་ཡོད་ར། ཨ་ནི་དམིགས་སུ་བཀར་ནས་ད་ཨེ་འདྲའི་སཔོར་ཊི་བྱེད་ཐུབ་མ་རེད། ཡིན་ནའི་ག་ཝར་ནར་སི་ཀབ་ཀྱི་ནང་ལོགས་ལ་ཡ། ང་རང་གི་པར་ཕོར་མེན་སི་དེ་ཏོག་ཙམ་ཡག་པོ་བྱུང་བྱས། ཅིག་ཡག་པོ་ང་ཚོ་བོད་པ་མིང་དེ་ཡར་འཁྱེར་ཐུབ། ཨ་ནི་འདུག་བྱེད་དུས་སྐབས་དུ་པཱ་ལགས་ཀྱིས་ད་ངའི་པཱ་ལགས་ཀྱིས་ང་ལ་ཡ་ཊི་རིཊ་བྱེད་སྟངས་ཡིན་ན་རེད། པཱ་ལགས་ཀྱིས་ང་ལ་ཝེལ་ཀམ་བྱེད་སྟངས་ཡིན་ན་རེད། ང་ཚོ་མོན་གྷོ་རེལ་ཝེ་སི་ཊེ་ཤན་སླེབས་རེད། ཧུབ་ལི་ལ། དེ་ནས་ཆུ་ཚོད་1་ཕྱེད་ཀ་འགྲོ་རེད་ང་ཚོ་ནང་ནས། ད་ལྟ་བར་དུ་པཱ་ལགས་ང་སྐྱེལ་ག་དང་ལེན་ག་ཅིག་སླེབས་མ་མྱོང་། ཡིན་ནའི་འོ་འདི་ཉིན་མོ་དེ་ལ་སར་པ་རའི་སི་པཱ་ལགས་ས་རེལ་ཝེ་སི་ཊེ་ཤན་བར་དུ་ལེན་ག་སླེབས། འོ་འདི་ཉིན་མོ་ལ་ལྟད་མོ་ལྟ་བར་ཁྲིད། པཱ་ལགས་ད་ལྟ་བར་དུ་ད་ལོ་25་སླེབས། ད་ལྟ་བར་དུ་པཱ་ལགས་ད་ལྟ་ད་མུ་བི་ལྟ་བར་ཅིག་ཁྲིད་མ་མྱོང་། དེ་ཚར་དུས་སྐབས་དུ་པཱ་ལགས་མུ་བི་ལྟ་བར་ཁྲིད་སོང་། ལན་ཆི་ལ་ཁྲིད། ཚང་མ་ཅིག་ཡོད་ར། པཱ་ལགས་ཀྱིས་ཅིག་འགྱུར་བ་ཞིག་མཐོང་ར། སོ་སོ་ལ་ཡ་ཡོད་དགའ། དྲང་པོ་བཤད་ན། ཊོ་ཕི་དང་པོ་ང་རང་བསམ་པ་ལ་ཊོ་ཕི་འདི་རག་ནི་ཡ་ཡོད་རག་ཡིན་བསམ་སོང་ར། ཡིན་ནའི་པཱ་ལགས་ཀྱིས་སོ་སོ་ལ་ཅིག་ཡོད་ར་རེ་སི་པེག་དང་འདི་མཐོང་དུས་དངོས་གནས་ཡག་པོ་པཱ་ལགས་ལྷག་ཡག་པོ་ཕྱིན་ཅིག་ཡོད་མིག་ཆུ་ཐོན་ཨེ་འགྲོ་ཞིག་ལས། ང་ཚོ་སྤུ་གུ་ཚོ་ལ་ག་རེ་དགོས་འདུག་ལབ་ན་གེམ་གྱི་ཨེགས་པོ་ཇར་དང་གེམ་རྩེ་གི་ཨོ་པོར་ཅུ་ནི་ཊི་ཅིག་ཡོད་ར། འོ་འདི་མང་པོ་དགོས་འདུག་ཨ་ནི་མང་པོ་ཅིག་གིས་ང་ཚོ་འོ་འདི་ལམ་ཀ་འདི་རག་མི་འདུག་བོད་པ་རེད་ལབ་དུས་སྐབས་དུ་པོ་ལི་ཊི་ཀལ་ག་ཅིག་འདི་ཨེ་འདྲ་འདྲ་ཅིག་ཆགས་ཡ་འགྲོ་དང་འོ་འདི་ཡོད་དུས་སྐབས་དུ་མང་པོ་ཅིག་ལ་ང་ཚོ་པར་ཊི་སི་པེ་ཊི་བྱེད་ཐུབ་མི་འདུག་འོ་འདི་གལ་སྲིད་ཊོར་ན་མེན་ཊི་ཁ་ཤས་ཅིག་པར་ཊི་སི་པེ་ཊི་བྱེད་ཐུབ་ན་ང་ཚོ་སྤུ་གུ་ཚོའི་ལ་ཟེར་དགོས་ཤེ་ན་ང་ཚོ་གིས་ཊོར་ན་མེན་ཊི་ནང་པར་ཊི་སི་པེ་ཊི་བྱེད། སྔོན་མ་དང་མི་འདྲ་བ་རི་ཛལ་ཊི་དཔེ་ཡག་པོ་བཏོན་རེད། སྔོན་མ་ཡིན་ན་མེཆ་གཅིག་རྩེ་ང་ཚོ་ཤོར་ཡ་འགྲོ་སྐད་ཆ་ཡིན་བྱུང་འདུག་ང་ཚོ་གི་ང་ཚོ་ཊིམ་ཡུ་ནའི་ཊེཌ་ནས་ད་གཅིག་ཡོད་ར་ཕི་ལིང་སི་བོད་པ་གི་ཇར་སི་གོན་ས་ར་གཅིག་ཕི་ལིང་སི་ལོགས་ཀ་ཅིག་སླེབས་ཡོད། འདི་རང་ང་ཚོ་པར་ཕོར་མེན་སི་ཡག་པོ་ཆགས་པ་ལ། མོ་ཧན་བ་གན་ལ་ཊིམ་བྱ། ཇ་ལན་དར་དམག་མི་ཊིམ། ཇ་ལན་དར་དམག་མི་ཊིམ་ལ་ང་ཚོ་གི་པེ་ནལ་ཊི་ལ་ཤོར་བཏང་རེད། འདི་རྗེས་ལ་མོ་ཧན་བ་གན་མཉམ་དུ་ལཱ་སི་མི་ནིཊ་ལ་ང་ཚོ་དེ་ད་དེ་ཁག་པོ་ཆགས་ནས་ལཱ་སི་མི་ནིཊ་ལ་ང་ཚོ་གོལ་བཟས་པ། འདི་ཨེགས་པི་རི་ཡན་སི་དཔེ་ཡག་པོ་འདུག་ར། འོ་འདི་ད་ད་ལྟ་ན་གཞོན་ཚོ་ང་ཚོ་ལ་ལྟ་སྐོར་ད་ད་ལྟ་ལ་སྐོར་ང་ཚོ་དེ་པེ་རེག་ཊིས་བྱེད་དོ། ང་ཚོ་ལ་ལྟ་ནི་མིག་དཔེ་ལྟ་ནི་སྤུ་གུ་ཚོ་ང་ཚོ་SOSM་ཁ་སང་ཕ་རེན་ཌི་ལི་མེཆ་རྩེ་ཇར་སི་གྱོན་བྱ་ཡག་གི་ཀོཆ་གི་དེ་ག་རང་ཡིན་ས། སྤུ་གུ་ཚོ་མོ་ཊི་ཝེ་ཊི་ཆགས་རྗེས་མ་ཊིམ་ཊི་བེཊ་ནང་རྩེ་གི་ལབ་བྱོས་ར། ང་ཆུང་ཆུང་སྐབས་དེ་ག་རང་ཡིན། ཆུང་ཆུང་སྐབས་དམིགས་ཡུལ་ཁོ་རང་དེ་ག་རང་ཡིན། ཊིམ་ཊི་བེཊ་ནང་རྩེ་གི་ལབ་བྱོས་ར། འཛིན་གྲྭ་11་12་ཡབ་ལོ། ཨ་ནི་དེ་ག་རང་རེད། ཡིན་ནའི་ཊིམ་ཊི་བེཊ་ལ་ཡ་ད་ལེན་ད་འདི་རྗེས་ལ་ག་རེ་བྱེད་ལབ་བྱོས། མི་ཚེ་ནང་ཡོད་ར་སི་ཊེབ་དེ་སླེབས་ཚར་ཡིན། སོ་སོའི་མའིལ་སི་ཊོན་གཅིག་ཨེ་ཅིབ་བྱས་ཚར་ཡིན། ད་འདི་རྗེས་ལ་ག་རེ་ལབ་བྱོས་ར། ཊིམ་ཊི་བེཊ་ནང་འཛུལ་ཡ་ད་ག་རེ། དེ་ག་རང་རེད་ཤག་ལྷག་ས་ཡ། GCM་རྩེ་ཊ་རའིལ་ལས་GCM་རྩེ་ཊ་རའིལ་ལས་དེ་ག་རང་ལྷག་འདུག་ཕལ་ཆེར་ཕལ་ཆེར། འདི་ལ་ཡ་ད་བོད་གཞུང་དང་ད་སུས་རྒྱབ་སྐྱོར་བྱེད་ཐུབ་ན་དངོས་གནས་ང་ཚོ་གཅིག་པུ་མ་ཡིན་པ་བྱས་རྗེས་ལ་ཡོང་མཁན་སྤུ་གུ་མང་པོ་ཡོད་ར། ད་ནང་བཞིན་ད་དེང་སང་GCM་གི་ལེ་ཝེལ་སྤུ་གུ་རྩེད་མོ་རྩེ་མཁན་ཚོ་སི་ཀིལ་དང་གང་ཅིའི་ཐོག་ལ་ཡར་རྒྱས་འགྲོ་འདུག་ ཨ་ནི་འོ་འདུག་སེ་འགྲོ་དུས་སྐབས་དུ་ང་ཚོ་སྤུ་གུ་ཡར་རྒྱས་འགྲོ་ན་ཨ་ནི་དེ་ལ་དཔག་གི་ང་རང་ཚོ་གཞུང་དང་གང་ཅིའི་ངོས་ནས་ཅིག་སྤུ་གུ་ལ་སཔོར་ཊི་ཡག་པོ་བྱེད་ཐུབ་ན་ལ་ཡང་ད་དངོས་གནས་ང་ཚོ་བོད་པ་གི་མིང་འདི་ཡར་བསྐྱལ་ལ་ཅིག་ཏུ་སྤྱིར་བཏང་ནི་སློབ་སྦྱོང་དང་སྐད་འབོད་དང་ཨེ་འདྲ་རང་མ་ཡིན་པ་ཅིག་ཕུཊ་བོལ་ཐོག་ནས་རང་བྱས་ནས་ཡང་དེ་ང་ཚོའི་བོད་པའི་མིང་དེ་རང་དངོས་གནས་བྱས་ན་ཧ་ལས་ཡར་སླེབས་ཐུབ་བསམ་གྱི་འདུག་དཔེ་བྱས་ན་ང་ཚོ་ལ་སི་ཡར་སི་ཀིམ་ལ་རྩེ་དུས་སྐབས་དུ་རང་པོ་བཞིན་སི་ཀིམ་གྱི་མི་དེ་ཚོ་ཁོ་རང་གི་བེད་ཁོ་རང་ད་ང་ཚོ་མར་ཐོན་དུས་བོད་པ་ད་ཡོད་ཡོད་བྱས། ང་ཚོ་སི་ཀིམ་གྱི་ཡུལ་མི་ཡིན་རེད་ར། དེ་ཚོ་ཁོ་རང་གི་བོད་པ་ལ་ཡ་སཔོར་ཊི་བྱས་བྱས་བོད་པའི་ཅིག་ང་ཚོའི་རྩེད་མོ་མོ་ཧན་བྷ་གན་མཉམ་དུ་ཊཕ་གེམ་རྩེ་དུས་སི་ཊེ་ཌི་ཡམ་གང་ཚང་ང་ཚོ་སཔོར་ཊི་རེད་ཤག་རྒྱ་གར་དང་སུ་གང་མི་འདུག་ཚང་མ་ང་ཚོ་སཔོར་ཊི་འདུག་བྱས་ནིའུ་སི་པེ་པར་ནང་སླེབས་དེ་ནས་ཅིག་མི་དང་གང་ཚང་ང་ཚོ་སི་ཊེན་ཌིང་ཨོ་ཝེ་ཤན་སྤྲད་ཡ་འདྲ་ར། ཨེ་འདྲའི་གནས་སྟངས་ཆགས་སོང་། བྱས་ཙང་ང་ཚོ་གི་བོད་པའི་སྤུ་གུ་ཚོ་ལ་ཊེ་ལེན་ཊི་འདུག་དངོས་གནས་དྲང་པོ་བཤད་ན་ལན་དང་ང་རང་བོད་པ་ཕུཊ་བོ་ལར་ཡིན་པའི་ཆ་ནས་ལབ་ཡིན་མེད་ཅི་དང་ཨེ་འདྲ་བྷ་ཡ་སི་མ་ཡིན་པ་བྱས་སྤྱིར་བཏང་ཁོ་རང་གི་མངོན་སུམ་གྱི་བཤད་ན་བོད་པའི་སྤུ་གུ་ལ་ཊེ་ལེན་ཊི་འདུག་འགྲོ་ཅན་སི་རག་འདི་ལ་ཡ་ཨ་ནི་ཚང་མ་སྤྲད་དགོས། ཚང་མ་སྤྲད་ན་ལན་དང་དངོས་གནས་བོད་པ་སྤུ་གུ་ཚོ་དངོས་གནས་ཅིག་ཆགས་ཡ་ད་འདུག་ད་འདི་ལ་གཙོ་བོ་དེ་ག་རང་རེད་ཤག་གཞུང་དང་དེ་ནས་ངོས་ནས་ང་ཚོ་ལ་ཡ་སཔོར་ཊི་ཡག་པོ་བྱས། གཞུང་ནས་ཀྱི་ད་པི་ལེ་ཡར་དང་སུ་མོ་སུ་ཡིན་ན་ལམ་ཁ་ཡག་པོ་ཞིག་སྟོན་ཐུབ་ན། ལམ་ཁ་ཅིག་སྟོན་ཚར་ན་ལམ་ཁ་དེར་གོམ་པ་མ་འགྲོ་མཁན་ཡོད་མ་རེད། ད་ཡོང་མི་འདུག་པཱ་ལགས་ཀྱིས་ལབ་ཀྱི་རེད། ཡོང་མི་འདུག་ད་ཁྱོད་རང་བཞག་ཤོག་ལབ་ནས། ལོ་ཡ་ཡ་འགྲོ་རེད། འདི་ལས་ཡ་ད་ནང་གི་གནས་སྟངས་ཀྱི་དམིགས་སུ་བཀར་ནས་ཞུ་བ་འདྲ་ཡོད་མ་རེད། འོན་ཏེ་ད་ཁྱོད་རང་ཆེ་ཤོས་རེད། བསམ་བློ་ཡག་པོ་བཏང་ད་བྱས་རྗེས་འཇོག་ལབ་ཡ་ཡོད་ར། ལགས་སོ། ད་ཐ་མ་ཐ་ཆ་དེ་ག་རང་དང་ང་ཚོ་བོད་པ་ཚོ་མ་ཡོང་ལགས་བྱས་རྗེས་འགྲོ་ཡ་རེད་དོ། ག་རེ་ལབ་ན་སི་ཊྲ་གལ་བྱེད་བསྡད་ཤག་སི་ཊྲ་གལ་བྱེད་ནས་མི་ཚེ་འཕྲོ་བརླག་བཏང་ན་ཆོ་མི་འདུག་མི་ཚེ་གཅིག་རང་གཅིག་ར། དེ་ལས་སོ་སོ་ནང་སོ་བསམ་བཏང་གི་ར། ནང་དང་སོ་སོའི་རྗེས་མ་ཕེ་མི་ལི་གཅིག་ཡ་འདི་བྱེད་དགོས་ར། བྱས་ཙང་དེ་ག་རང་ཤག་སྒང་ནས་ཡ་ང་ཚོ་ལ་ལམ་ཁ་ཞིག་སྟོན་བེ་ཀིང་ཡག་པོ་བྱེད་ཐུབ་ན། ཨ་ནི་དངོས་གནས་རྗེས་མ་ང་ཚོ་ཅིག་ཡ་སྤུ་གུ་རྩེད་མོ་རྩེ་མཁན་དང་ཆ་ཚང་ལམ་ཁ་ཡག་པོ་ཞིག་རག་བྱས་རྗེས་མ་ཡར་བོད་པའི་མིང་དེ་ཡར་བཀྱག་ཐུབ་རེད་བསམ་གི་འདུག་ངས་བྱས་ན། འདི་ཨིན་ཊར་ནེ་ཤ་ནལ་པི་ལེཊ་ཕོམ་ལ་ཡ་བཀག་ཡ་འདྲ་རྒྱུ་མཚན་གཅིག་རང་གཅིག་རེད་དོ། ཆའི་ནིས་ཀྱི་རྒྱ་མི་གཞུང་གི་པི་རེ་ཤར་དེ། སྤྱིར་བཏང་བྱས་ན་ང་ཚོ་པི་ལེ་ཡར་དེ་ཚོ་འདི་ཆེད་དུ་དཀའ་ལས་མང་པོ་རྒྱག་དགོས་ར། ང་ཚོ་དུས་ཚོད་གང་ཚ་ཨེ་འདྲ་མོ་མེན་ཊི་གཅིག་ལ་སྒུག་དགོས་ར། སོ་སོའི་ལུང་པ་དེ་མིང་འཁྱེར་བྱས་ཡ། ཨེ་འདྲ་ཨིན་ཊར་ནེ་ཤ་ནལ་པི་ལེཊ་ཕོམ་ཡིན་ན་རེད། ཡིན་གཅིག་མིན་གཅིག་ཨིན་ཊར་ནེ་ཤ་ནལ་དགོས་མ་རེད། ཌོ་མེ་སི་ཊིག་པི་ལེཊ་ཕོམ་ང་དཔེ་བཞག་ན་ལ་སི་ཡ་ག་ཝར་ནར་སི་ཀབ་ཟེར་རེད། འདི་ལ་ཡ་ང་རང་ཚོ་བོད་པ་མིང་འཁྱེར་ནས་འགྲོ་རེད། པར་ཕོར་མེན་སི་ཡག་པོ་སྟོན་རེད། འདི་དངོས་གནས་ང་རང་ཚོ་པི་ལེ་ཡར་གང་ཚ་གི་རྒྱལ་ཁ་ཐོབ་པ་ལས་ལྷག་ཡིན་ལབ་ཡ་ཞིག་ཏོ། དེ་གནས་སྟངས་དེ་ག་རང་ཆགས་ཀྱི་འདུག་ག་རེ་ལབ་ན་སོ་སོ་བོད་པ་མིང་འདི་འཁྱེར་ནས་ཨེ་འདྲའི་པི་ལེཊ་ཕོམ་གཅིག་ལ་མིང་སྟོན་ཐུབ་པ་ཙམ་གྱིས་ང་རང་ཚོ་ཨེ་ཅིབ་མེན་ཊི་རེད་བསམ་གྱི་འདུག་ག་ཅི་ལབ་ན་སྔོན་མ་དུས་གཅིག་ལ་སོ་སོ་གི་ཕར་ལ་ཀི་ལབ་ལ་འགྲོ་གི་རེད། ད་ང་རྩེ་ང་ལེན་དང་ང་རྩེ་བཅུག་ད་ལབ་ནས། ད་ད་ལྟ་སོ་སོ་གི་པར་ཕོར་མེན་སི་ཡག་པོ་སྟོན་འདུག་ཀི་ལབ་ཆེ་འདུག་སོ་སོ་འགྲམ་སླེབས་དགོས་རེད། སའིན་བྱེད་ཀྱི་ལབ་ནས། ང་ཚོ་བོད་པ་སྤུ་གུ་ལ་ཊེ་ལེན་ཊི་ཡོད་རེད། དྲང་པོ་བཤད་ན་རོ་རེད། ཡིན་ནའི་ཊེ་ལེན་ཊི་ཡོད་རེད། རོ་ཊེ་ལེན་ཊི་རེད། ད་ང་ཚོ་གི་སླེབས་དུས་སྐབས་དུ་ང་ད་སེམས་ནས་ཡོད་ཡོད་དགའ་སོང་། ཡིན་ན་ཡང་ནང་ལ་མེ་སེ་ཇི་བཏང་ཡིན། ཨེ་འདྲ་ཨེ་འདྲ་བྱས་སོང་། ཨེ་འདྲ་ཨེ་འདྲ་བྱུང་སོང་ལབ་ནས། དེ་དུས་ཤོར་སོང་། དྲང་པོ་བཤད་ན་སེམས་ནང་ད་ཉོབ་སྣང་ཞིག་བྱུང་སོང་། ཡིན་ན་ཡང་སོ་སོ་གི་སྔོན་མ་གི་སེམས་པ་ནང་ལ་ཡོད་ང་ཨེ་འདྲ་ཅིག་བྱེད་ཀྱི་ལབ་ཡ་གི་དམིགས་ཡུལ་ཅིག་ཡོད་ར། འདི་འགྲུབ་སོང་བསམ་པ་ཚོར་བ་ཅིག་ཡོད་ར། སྔོན་མ་སོ་སོ་གི་ད་དམིགས་ཡུལ་བཞག་བཞག་ཡོད་ཅིག་ཌྲིམ་བཞག་བཞག་ཡོད་ཅིག་ཡོད་ར། ད་བློ་ཐག་གཅོད་དགོས་ཅིག་སྒོ་ནས་ཡང་རང་རྒྱལ་སླེབས་དགོས་འགྲོ་ཅིག་ཚོར་བ་ཞིག་སླེབས། དངོས་གནས་ཡ་ཡོད་དགའ་སོང་། དེ་དུས་སྐབས་དུ་བྱེད་ནུས་པ་ཡོད་རེད་ཚང་མ་ལ་ཡ། ང་ཚང་མ་བྱེད་འདོད་རེད། ཡིན་ནའི་བྱེད་པ་ནང་བཞིན་གྱི་སོ་སོའི་གི་སྤྲད་ཡས་ཀྱི་འདོད་པ་ཡོད་རེད། ད་ང་ཚོ་དེ་འདི་ཕིལ་ཌི་ནང་འདི་བྱེད་ཀྱི་ལབ་ནས་འདོད་པ་ཡོད་རེད། ཡིན་ནའི་འདོད་པ་ཡོད་པ་ཞིག་སོང་། འདི་ལ་བོད་ཀྱི་རི་ཛལ་ཡག་པོ་རག་མི་འདུག་བེ་ཀིང་མི་འདུག་ད་གཙོ་བོ། དཔེ་བཞག་ན་བོད་གཞུང་ནས་ང་ཚོ་ལ་ཡ་སློབ་སྦྱོང་བྱེད་མཁན་སློབ་གྲྭ་འགྲོ་ན་སི་ཀོ་ལར་ཤིབ་ཡོད་རེད། སི་པོར་ཊི་སི་ནང་འགྲོ་ན་སི་པོར་ཊི་སི་ནང་ཅིག་བྱེད་ཀྱི་ལབ་ན་འདི་ལ་ཡང་སི་ཀོ་ལར་ཤིབ་འགྲོ་དང་འདི་ལ་སཔོར་ཊི་འདོད་ལབ་ན་ཡང་དམིགས་སུ་བཀར་མཐོང་ཡ་མི་འདུག་ངའི་ངོས་ནས་མཐོང་མི་འདུག་དཔེ་བཞག་ན་ང་འགྲོ་ཆ་ན་ད་ལྟ་ལ་སི་ཡར་ཅན་སི་མང་པོ་ཞིག་རག་རེད། ཀི་ལབ་གཉིས་ནས་རྒྱ་གར་ཀི་ལབ་གི་ཆེན་པོ་ནས་ཨ་ནི་འདི་རག་སོང་། ཨོ་ཕར་རེད་འདྲ་སའིན་བྱེད་ཀྱི་ལབ། ཡིན་ན་ཡང་དེ་ག་རང་རེད། ལ་སི་གནས་སྟངས་དེ་ག་རང་སླེབས་འདུག་བོད་པ་རེད། ཨ་ནི་ང་ཚོ་ལ་IC་ཡོད་རེད་ལབ་སྐད་ཆ་བརྗོད། ཁྱོད་རང་བོད་པ་ཡིན་དུས་སྐབས་སུ་ཡིག་ཆ་མི་འདུག་ངས་RC་བཏོན་ཡིན། RC་ཁས་ལེན་བྱེད་མ་སོང་། བར་ཐི་སར་ཊི་ཕི་ཀེ་ཊི་བཏོན། བར་ཐི་སར་ཊི་ཕི་ཀེ་ཊི་ད་ཡིན་པ་ཆ་ག་ཅི་ལབ་ན་རྒྱ་གར་གཞུང་གི་མོར་ད་ཡོད་ར། ཡིན་ན་ཡང་RC་བཏོན་དུས་སྐབས་སུ་ཁྱེད་རང་རྒྱ་གར་མི་སེར་མ་རེད་ཤག་རྒྱ་གར་མི་སེར་མིན་དུས་སྐབས་སུ་རྒྱ་གར་ནང་ལིག་ཆེ་དང་ཚེ་དུས་ཕོ་རེན་པི་ལེ་ཡར་དང་འདི་ཚོ་གི་ཅིག་ཀོ་ཊ་བྱོས་ར། འོན་ཏེ་གི་རྙོག་དྲ་ཅིག་བྱུང་སོང་། ཁ་སང་མོ་ཧན་བྷ་གན་ལ་གི་དེ་ག་ན་རྙོག་དྲ་དེ། ཁོ་རང་ཚོས་པར་སོ་ནལ་ལི་ཀོན་ཊེག་བྱས་ས་རྗེས་ལ། ཀོན་ཊེག་བྱེད་དུས་སྐབས་སུ་ཨ་ནི་ཨེ་འདྲ་སའིན་བྱེད་ཀྱི་ཨ་ནི་ཁྱོད་རང་ཡོང་འདོད་ཡོད་གང་ཚ་སྐད་ཆ་དྲིས་སོང་། ཨ་ནི་ངས་ཡ་ཡ་ཡོང་འདོད་ད་ཡོད། ཡིན་ན་ཡང་ཨ་རྗེས་ལ་ཨེ་བྱེད་དུས་སྐབས་སུ་ལ་སི་ལ་སྐད་ཆ་ཁར་ས་དེ་ག་རང་ཁར་ས། ངོ་མ་སྐད་ཆ་དེ་ག་རང་སླེབས་ས་དེ་རང་སྐད་སླེབས། བོད་པ་རེད་ཤག་ཡིག་ཆ་མི་འདུག་ཨ་ནི་རྒྱ་གར་མི་སེར་བཟོས། ཨ་ནི་གཞི་ནས་བཙལ་རག་གི་རེད་ལབ་ནས། ཨ་ནི་འདི་བཟོས་དུས་སྐབས་སུ་ད་ཡིན་པ་ཆ་ད་ཐབས་ཤེས་བཏང་ཡིན། སེམས་ནས་ད་སེམས་ནས་ཨོ་ཁེ་ག་མི་འདུག་ཐབས་ཤེས་བཏང་གིས་མ་ཡོང་ན་བཞག་ཤོག་ལབ་ནས་སྔོན་ཁོང་བློ་ཐག་བཅད་འདུག་སྐབས་སུ་ད་ངས་ཡ་མེད་བཏང་གཞིས་ཆགས་མར་ལོག་འགྲོ་ཡིན། ག་ཝར་ནར་སི་ཀབ་རྩེ་བྱས། གཞིས་ཆགས་ལ་འགྲོ་དུས་ཉི་མ་གསུམ་བཞི་རྗེས་ལ་ཡ་ཀརྨ་ཚེ་དབང་ལགས་ང་ཚོ་ནེ་ཤ་ནལ་པི་ལེ་ཡར་རེད། ང་ཚོ་ཊིམ་ཀེབ་ཊན་འོ་མ་I-League་རྩེ་ཚར་ཁོ། ཁོ་ལ་ཡ་ཁོ་སུའི་བརྒྱུད་ནས་མེ་སེ་ཇི་སླེབས་ན་ཁོ་ལ་ཡ་ངའི་ནམ་བར་སློང་ཤག་ཨ་ནི་ཀེ་ར་ལ་ཊིམ་ཞིག་འདུག་ཀེ་ར་ལ་གོ་ཀུ་ལམ་FC་ལབ་ནས། I-League་ལ་ལ་སི་ཡར་ཌེ་བིའུ་བྱས་རེད་ཁོང་ཚོ། ཁོང་ཚོ་གིས་ང་སའིན་བྱེད་ཀྱི་ལབ་ནས་ཁོང་ཚོ་ཁ་སང་གྷ་ཝར་ནར་སི་ཀབ་རྩེ་ག་སླེབས་དོ་པར་ཕོར་མེན་སི་མཐོང་བྱས་ཨིམ་པི་རེ་སི་ཆགས་བྱས་ཨ་ནི་ཁོང་ཚོ་གིས་ངེད་ཀྱི་ནམ་བར་དང་གང་ཚ་སློང་ཤག་ཕོན་སླེབས་བྱས་ཕར་ཚུར་འབྲེལ་བ་བྱས། ཡིན་ན་ཡང་ཁོང་ཚོ་གིས་མཐའ་མ་ད་ཅིག་སྐད་ཆ་དེ་ག་རང་སླེབས་ད། ག་ལབ་རེད། བོད་པ་རེད་ཤག་ཡིག་ཆ་མི་འདུག་ཡིག་ཆ་འདི་འཁྱེར་ཤོག་ཨ་ནི་ཁྱེད་རང་ག་རན་ཊི་བཙལ་ར་རེད། འདི་མ་ཡོང་བར་དུ་ང་ཚོས་ག་གོ་བྱེད་ཐུབ་མ་ལབ། པུ་ནེ་FC་ནི་སྐབས་ནི་ཁོང་ཚོ་གི་པཱ་སི་པོར་ཊི་བཟོས་ལ་རེད། ཁོང་ཚོ་མེ་ནེ་ཇར་གི་མེ་ནེ་ཇར་དེ་ཚོ་གི་ང་ཧ་གོ་ད་བོད་པ་ཡིན་པ་ཡིན་ན་ཡང་ཁོང་ཚོ་གི་ལས་ལས་བྱེད་དེར་རྟག་པར་བཤད་ཀྱི་པཱ་སི་པོར་ཊི་བཟོས་ཡ་ཊ་རའི་བྱེད། རྗེས་ནས་ཕན་ཐོགས་ཀྱི་རེད་ལབ་ནས་འདུག་ཨ་ནི་འོ་དེ་འདྲ་བྱས་ནས་ཕལ་ཆེར་མཐའ་མ་དེར་རག་མེད་རེད། ང་ཚོ་དེ་ང་པཱ་སི་པོར་ཊི་རག་མེད། གང་ན་87་གི་ཡན་འདབ་ཡིན་ན་ཅིག་རག་ཡ་ཞིག་འདུག་ང་འོ་དེ་གི་མ་འདབ་ཡིན་ཙང་ནི་རག་མེད་རེད། ཀ་ལབ་བས་འཛུལ་ཡ་གི་དབྱིངས་བས་སོ་སོ་བརླག་ཀ་ལབ་ད་འཛུལ་དགོས་བསམ་ན་བས་ཤོག་གུ་དགོས་དོ། པཱ་སི་པོར་ཊི་སྟོན་དགོས་དོ། པཱ་སི་པོར་ཊི་དེ་བས་མེད་ཙང་འོ་དེ་འདྲ་འདྲ་བྱས་ནས་མ་ཐོན་ཡ་ཆགས། Before heading to London to play in the CONIFA World Cup, Samdup and his team had a rare audience with His Holiness the Dalai Lama. སྙིང་རྗེ་འདུག་འདི་སྐུ་ཅིག་ང་ཚོའི་མཚན་རྟགས་ཅིག་བྱུང་ན། དེ་འགྲིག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 ་ངས་ཟེར། ངས་ཟེར་ཡག་འདུག་ལ་པར་རྒྱབ་རྒྱབ། དེ་དེ་དེ། ངས་ཟེར་ཟེར་རྒྱབ། འོ་དེ། གང་ལྟར་བོད་པའི་རིག་གཞུང་གོམས་གཤིས་འདི་འཁྱེར་བྱས་ས་ཆ་ག་པར་སླེབས་པ་ཡིན་ནའི་འོ་འདི་མ་བརྗེད་པ་བྱས་ཤེས་སོང་། ཉི་མའི་གུང་ལ་རྩེད་མོ་རྩེ། དགོང་དག་ཨ་རག་བཏུང་། ཨ་ནི་རྒྱག་རེས་རྒྱག་མ་སྡོད་ཨ། ང་ཚོ་གི་ཕུཊ་བོལ་ལ་ནི་ཀ་རི་ཡར་ཅིག་བཟོས་ཐུབ་པ་ར་ཅིག་ན། ཕུཊ་བོལ་ལ་ནི་ཨོ་ཀེ་རྒྱ་གར་ནང་ལ་ཕུཊ་བོལ་ལ་རྩེ་བ་ར་ཅིག་ན་ཁྱེད་རང་ལ་ཀ་རི་ཡར་ཅིག་ཡོད་རེད། ཁྱེད་རང་you can look after your family ལབ་པ་ར་ཅིག་ན། བོད་པ་ནང་ལ་ཕུཊ་བོལ་ད་ཡོད་ཧ་ལས་ཀེ་རེ་ཛི་མང་པོ་ཡོད། བོད་པ་ཕུཊ་བོལ་ད་ཤུགས་ཆེ་ཆེ་འགྲོ་ར། བྱས་ཙང་ངས་མཐོང་གི་འདུག་བོད་པའི་ནང་ལོགས་ལ་ཡ་གལ་སྲིད་ལམ་ཁ་ཏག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 ་བྱུང་བ་ར་ཅིག་ན། ལམ་ཁ་འགྲོ་སྟངས་ཨེ་འདྲ་འགྲོ་ཅིག་ཡོད་ལ་ལབ་ཐུབ་པ་ར་ཅིག་ན། ལོ་ཁ་ཤས་ཅིག་སྐད་ཆ་རེད། ངས་བོད་པ་པི་ལེ་ཡར་གི་ཐོན་གི་རེད་བསམ་གི་འདུག་ཨེ་འདྲ་རྒྱ་གར་གི་ལིག་ནང་རྩེ་མཁན་རེད་ར། ང་ཐོན་ཐུབ་ས་ལ་ང་གི་དམིགས་བསལ་ཡོད་ཧ་ལས་ཡ་འདྲ་མེད། ཡིན་ནའི་ང་ཐོན་ཐུབ་ས་ལ་ངས་ལས་ཡག་ག་ཚོད་ཡོད་ར། བྱས་ཙང་ངས་ཐོན་གི་རེད་བསམ་གི་འདུག་ཡིན་ནའི་ཐོན་ཡ་ལ་ཡ་དང་པོ་ང་ཚོ་ལམ་ཁ་ཞིག་སྟོན་དགོས་ད། སོ་ང་རང་ད་ལྟ་གནས་སྟངས་འདི་ཨོ་ཁེ་ང་སེ་ཊལ་ཆགས་ཡོད་མ་རེད། གལ་སྲིད་ང་སེ་ཊལ་ཆགས་ན་ཨོ་ཁེ་ང་ལབ་ཐུབ་ས་རེད། ཨོ་ཁེ་ཨེ་འདྲས་བྱེད་དགོས་རེད། ཨེ་འདྲས་བྱེད་དགོས་རེད། དེ་ནས་ཨེ་འདྲས་ལམ་ཁ་ཅིག་ཡོད་ལབ་ནས་ང་རང་ཚང་མ་ཐེབས་ཏེ་ང་རང་ནག་ཁུང་དཀྱིལ་ལ་འགྲོ་གོ་འགྲོ་མཐར་ལས་བྱེད་ར་འདུག་ཕྱིན་སླེབས་ཀྱི་རེད། ཨ་ནི་བྱས་ཙང་དེ་གལ་སྲིད་ང་རང་སེ་ཊལ་ཆགས་རེད་ཅེ་ང་རང་གི་དམིགས་ཡུལ་དེ་ག་རང་ཡོད། ང་ཚོ་གི་བོད་པའི་GCM་བརྩི་དགོས་རེད། ཨ་ནི་སི་ཀུལ་འདི་ཚོ་ཊོར་ན་མེན་ཊི་མང་པོ་བརྩི་གི་འདུག་དེ་ནས་ནི་ཕྲུ་གུ་རེ་གསུམ་རེ་གསུམ་རི་ཀུ་རུཊ་བྱས། དེ་ནས་ནི་རྒྱ་གར་གི་ལིག་ད་སྐད་ཆ་ད་དཔེ་ཆེན་པོ་རེད། ད་བྱུང་ཐུབ་ཀྱི་ཡོད་མེད་ལས་བྱེད་ར་འདི་ད་རྗེས་ཀྱི་སྐད་ཆ་རེད། ཡིན་ནའི་དམིགས་ཡུལ་དེ་ག་རང་ཡིན། གལ་སྲིད་བོད་པ་ཕྲུ་གུ་ཁ་ཤས་ཤིག་ཡར་སླེབས་ཐུབ་རེད། གཅིག་སླེབས་ས་ལ་ཕྲུ་གུ་གཉིས་སླེབས་ཐུབ་རེད། གཉིས་སླེབས་ས་ལ་ཨ་ནི་གསུམ་བཞི་ལ་འདུག་འདུག་ག་ལེ་ག་ལེ་མང་འགྲོ་ད། ཨ་ནི་འདུག་བྱས་རེད་ཅེ་ང་རང་ཚོ་སྤྱི་ཚོགས་ལ་ཡང་ཕན་ཐོགས་རེད། བོད་པའི་གི་གཅིག་གི་དོན་ལ་ཡང་ཕན་ཐོགས་རེད། བོད་པའི་མིང་འདི་འདུག་ཁྱབ་ཀྱི་རེད། ཨ་ནི་འདུག་བྱས་བྱས་ཨ་ནི་བྱུང་ན་ངས་ཕུཊ་བོལ་ཐོག་ནས་ཨེ་འདྲ་ཅིག་བྱེད་ཐུབ་ན་ང་རང་གི་དངོས་གནས་དཔེ་དཔེ་ཡག་པོ་རེད་བསམ་གྱི་འདུག་ང་རང་གི་དམིགས་ཡུལ་དེ་ག་རང་ཡིན། ང་རང་ཀ་རི་ཡར་འདི་གཅིག་པུ་ཞིག་མ་ཡིན་པ་བྱས། ཕྱིས་སུ་བོད་པ་ཕྲུ་གུ་ཁ་ཤས་ཤིག་ངའི་དོན་དག་ཀ་རི་ཡར་ཅིག་ཡག་པོ་གསར་པ་ཅིག་ཆགས། ཀ་རི་ཡར་ཡག་པོ་ཅིག་ཆགས་ར་ཅིག་ན་ཡག་པོ་ར་ནི། ན་ནིང་གཞེས་ནིང་ང་རང་ཚོ་ད་ལྟ་ཉིས་སྟོང་ག་ཚོད་རེད་ཅིག་ད་ལྟ་ཨིང་ལན་ལ་ལོན་ཌོན་གྱི་འདི་རྩེ་བའི་སྐབས་ལ་དངོས་གནས་སུམ་སེམས་པ་ནང་ལ་ཧ་ཅང་གི་ཅིག་ཚོར་སྣང་ཤུགས་ཆེན་པོ་ཞེ་པོ་བྱུང་འདུག་ཨ་ཙི་ད་ལྟ་འགྲིག་ཤག་བསམ་བསམ་བྱེད་པ་སྙིང་རྗེ། ད་ཕྲུ་གུ་ཁོ་རང་ཅིག་འཚོ་བ་གནས་སྟངས་ག་འདྲ་ཡོང་གི་ཡོད་ན་རེད་མེད་ན་རེད། ཅིག་བོད་པའི་ཅིག་གི་མིང་ཅིག་རྒྱལ་དར་ཅིག་འཁྱེར་བྱས་ནས་བོད་པའི་གི་ཊི་ཤར་ཅིག་འོག་འཇུག་ཅིག་གོན་བྱས་ནས་ཕ་གི་རྩེད་ཐང་གི་ལ་ཅིག་དོན་ཡང་རག་འདུག་ག་ནས་དངོས་གནས་སོ་སོ་སེམས་པ་ནང་ལ་ཅིག་དངོས་གནས་ད་འདི་སྔོན་གྱི་ཅིག་དཀའ་ངལ་དང་ཅིག་ཡོད་ར། སོ་སོ་སེམས་པ་འོ་འདི་བརྗེད་འགྲོ་གི་འདུག་ད་ལྟ་གི་འདི་ཚོར་སྣང་འདི་དཔེ་ཤུགས་ཆེ་ལྡན་བྱས་ནས་དེ་སོ་སོ་འདི་འདྲའི་དགའ་པོ་དངོས་གནས་སུམ་རང་ཉིད་དཔེ་མིག་ཆུ་ཤོར་དགོས་འདི་འདྲ་ཆགས་ཀྱི་འདུག་ང་ཚོ་འདི་འདྲ་དང་འདི་ཡང་ཅིག་ད་ཅིག་ཁོ་རང་རང་གི་དེ་ག་རང་ཡིན་ཟེར་དུས་ད་ང་ཚོ་བྱེད་གང་མི་འདུག་ཕ་མའི་ངོས་ནས། ད་ཡིན་ན་ད་ལྟ་ཁོ་རང་འདིར་སླེབས་བསྡད་རྒྱུ་འདི་ཁོ་རང་རང་ཉིད་རང་གི་རེད། སྙིང་རྗེ། ད་དཔེ་སེམས་ཤུགས་ཁོ་ན་ཁོ་རང་དཔེ་ དེ་ག་རང་ཅག་ཁོ་མཐར་སྐྱེལ་གྱི་ཡིན་ཟེར་ཁོ་རང་རང་གིས་ད་ལབ་པ་གཞིར་བཟུང་ད་ད་ལྟ་ཁོ་འདི་འདྲ་ཅིག་སླེབས་དུས་ག་ནས་ཧ་ལས་པའི་ད་དངོས་གནས་གསུམ་ཕ་མ་གཉིས་ཀའི་ངོས་ནས་ད་དགའ་ཚོར་དང་ག་ཟེར་བར་ད་དཔེ་སྤོབས་པ་དང་དངོས་གནས་ཡོད་ད་བུ་འདི་འདྲ་ཅིག་ལ། ད་ལྟ་ང་རང་གི་ཕུཊ་བོལ་ནང་ལོགས་ལ་རྩེད་དེ། སྤྱི་ཚོགས་ནང་ལོགས་ལ་སོ་ཤལ་རི་ཀོག་ནི་ཤན་རག་ཡ་འགྲོ་དང་སྤྱི་ཚོགས་ནང་ལ་སོ་སོ་མིང་སྙན་གྲགས་བྱུང་ཡ་འགྲོ་དང་སྐད་གྲགས་ཚ་བོ་ཆགས་ཡ་ཨེ་འདྲ་ཆེད་དུ་ད་ང་རང་གི་དམིགས་བསལ་མེད། དྲང་པོ་བཤད་ན། ང་ཚོ་ལམ་ཀ་གཅིག་ལ་འགྲོ་མ་མྱོང་རྒྱུ་གཅིག་ལ་སོ་སོ་འགྲོ་དུས་སྐབས་དུ་སོ་སོ་ལམ་ཀ་དེ་སོ་སོ་གཅིག་པོ་ཆེད་དུ་བཟོས་མི་འདུག་དང་པོ་ད་སོ་སོ་ལམ་ཀ་འཚོལ་དགོས་ཡོད་ཤ་ཆེ། ཡིན་རྗེས་ལ་སོ་སོ་འགྲོ་ཚར་རྗེས་ལ་འདི་གི་བར་ལ་ཡ་ལམ་ཀ་གཅིག་ཆགས་འགྲོ་འདུག་རང་བཞིན་གྱིས། རང་ཉིད་སོ་སོའི་མི་ཚེ་དང་ད་དུང་ཡ་ང་རང་ཚོ་བོད་པའི་གི་ཅིག་རྩེད་མོ་རྩེ་མཁན་མིང་ཅིག་ཡ་ཡག་པོ་ཞིག་སླེབས་སོང་ན་དེ་མ་འོངས་པ་ཁོ་རང་གིས་དེ་ག་རང་ལབ་དགོས་རེད། རྗེས་མ་ང་ཡག་པོ་ཅིག་ཡ་ཅིག་སླེབས་སོང་ན་ངེད་ཀྱིས་མང་པོ་ཅིག་ལ་ད་ངས་དེ་མིག་སྟོན་བྱེད་ཀྱི་ཡིན་སྲིད་གོ་ད་ཁོ་ཅིག་དེ་འདྲ་ཡ་སླེབས་ཡ་དེ་འདྲས་ཁོ་རང་གིས་ད་ནམ་རྒྱུན་དུ་དེ་འདྲས་ལབ་བསྡད་ཀྱི་རེད་ད། Samdup finally got his passport, as both his parents were born in India before the deadline of the year 1987. He left Chennai City FC to join Real Kashmir FC, the first football club for the valley to play in the Indian League. The team that surprised the Indian football fans by coming third in the very first season. Samdup has not played a single game despite being in two of the top teams. As a player ང་ཚོ་གི་ཀི་ལབ་ཅིག་སའིན་བརྒྱབ་འདུག་ད་སྤྱི་བཏང་གི་གཞན་པའི་དེ་ཚོ་གི་སྣང་བ་ལ་ག་འདྲ་རོ་བརྗོད་མེད་ད་ངས་ཤེས་མེད་དེ་ཡིན་ན་ཡང་ང་རང་གི་ཀི་ལབ་ཅིག་སའིན་བརྒྱབ་འདུག་ང་རང་ག་རེ་བལྟས་ཡོད་ལབ་ན་དང་པོ་དེ་ལ་ཡ་རྩེད་མོ་པི་ལེ་ཡར་ཅིག་ལ་ཡ་གེམ་ཊའིམ་དེ་ཡོད་གལ་ཆེན་པོ་རེད། གལ་སྲིད་ཁྱོད་རྩེ་ཡ་མ་རག་ར་བྱས་ན་ཆོག་གི་ར་མི་འདུག་འོན་ཏེ་གི་གེམ་ཊའིམ་དེ་གལ་ཆེན་པོ་རེད། འདི་གི་རྗེས་ལ་ཡ་མ་ནི་དངུལ་དེ། ད་ག་འདྲ་མོ་ག་འདྲ་བྱས་ན་ང་ཚོ་ཕར་སྡུག་རུ་རྒྱག་ཚུར་སྡུག་རུ་རྒྱག་ད་ཕྱིས་སུ་སླེབས་ང་ཚོ་དེང་སང་གི་སྤྱི་ཚོགས་ནང་ལོགས་ལ་དངུལ་སྒང་སླེབས་འདུག་འདུག་སེ་དངུལ་འདི་གལ་ཆེན་པོ་བྱས། ཨ་ནི་གསུམ་པ་དེ་ལ་ཡ་སོ་སོའི་པོ་རོ་གྷི་རེས་ཡར་རྒྱས་ག་ཚོད་འགྲོ་གི་ཡོད་མེད། སྔོན་མ་དང་པོ་འཛུལ་དུས་སོ་སོ་ག་འདྲ་ཡོད། འདི་གི་རྗེས་ལ་ཡ་ཡར་རྒྱས་ག་འདྲ་འགྲོ་གི་ཡོད་མེད་ལ་ཡ་བྱོས་ར། ཨ་ནི་ཅེན་ནའི་ཀི་ལབ་ཡག་པོ་རེད། པི་ལེ་ཡར་ལ་ཡག་པོ་བྱེད་ཀྱི་རེད། ཊི་རིཊ་བྱེད་སྟངས་དང་ཆ་ཚང་། ཅེན་ནའི་ལབ་ན་ན་ནིང་ལོ་གི་ཆེམ་པི་ཡན་རེད། རྒྱ་གར་ལིག་ག་བྱེད་ར། ཨ་ནི་ཆེམ་པི་ཡན་ཡིན་དུས་སྐབས་དུ་ཨོ་བི་སི་ལི་ཆེམ་པི་ཡན་ཊིམ་ནང་ལོགས་ལ་སྤུ་གུ་གསར་པ་ཅིག་ཅན་སི་རག་ཁག་པོ་རེད་དོ། ཨ་ནི་འདུག་སེ་བྱས་ཨ་ནི་ཁོང་ཚོ་གི་ཀི་པར་དང་པོ་དེ་འདི་རེད། སི་པེ་ནིཤ་པི་ལེ་ཡར་རེད། ཨ་ནི་སི་པེ་ནིཤ་ལ་ཡ་ཊོབ་ལིག་རྩེ་མཁན་འདི་རེད། པི་ལེ་ཡར་དེ་ཧ་སེ་མ་རེད། ཨ་ནི་ལོ་ཆུང་ཆུང་བྱས་ཀི་པར་ད་ཧ་ལས་ཡག་པོ་ཡོད་རེད། འདུག་སེ་བྱས་ན་ནིང་ལོ་ཁོ་ཐེངས་གཅིག་ནད་པ་ཆགས་སོང་། ད་ནད་པ་ཆགས་དུས་སྐབས་ང་ཚོ་ག་རེ་བསམ་གི་ལབ་ན་ཨོ་ཁེ་ད་ཡང་སོ་སོ་ལ་ཡང་རྩེ་གི་གོ་སྐབས་ཅིག་རག་ཡ་འདུག་ཕའིཊ་བྱེད་འདུག་ལས་བྱོས་ར་སུ་ས་བྱེད་འདུག But instantly ལམ་སང་ཡང་ཀི་པར་ཕོ་རེན་ཀི་པར་གཞན་པ་ཞིག་ཉོས་རེད། བྱས་ཙང་ཅེན་ནའི་ལ་ཡ་I don't think right club ང་ཆེད་དུ་རའིཊ་ཀི་ལབ་རེད་བསམ། Technically, he's a very, very good goalkeeper. He's a fantastic shot stopper, very athletic, and his distribution from his hands is very, very good. Also, he's like a modern day goalkeeper, the way that he distributes the ball from his hands. So, and he's also very, very brave. He's got a fantastic technique and a spread save where he makes his body very big. So once again, that is like a modern day goalkeeper, Manuel Neuer sort of style. So yeah, and I feel his mentality is one of his strengths as well. He's, as I said earlier, he's a strong character. And from where he was to where he is now, he's really, really developed that. So I feel that's probably the four or five key strengths that Sam has. नारे तकबीर। नस्र मिनल्लाहि व फतहुन करीब। One, two, three. It's obviously, right now, looking at it, it would be very difficult to pick between the two of them, because they both have their attributes, they both have their strengths, they both have their weaknesses. So, put it this way, I wouldn't like to be the goalkeeping coach and having to decide if I was either the owner or the manager, because it wouldn't be an easy choice. It wouldn't be an easy choice because they're both excellent. They're both excellent. So, but I feel with Sam, if Sam goes into any other club in the I-League, I think he'll walk straight into any other team, any other team in the I-League, in my opinion. Looking at what I've seen already this season, I think he would walk into any team and and be a star for them. ད་ལྟ་གནས་སྐབས་དེ་ལ་ཡ་གེམ་ཊའིམ་དེ་ད་ཡོད་གལ་ཆེན་པོ་རེད་ཤག་ག་ཅི་ལབ་ན། ང་ཚོ་ལོ་21་22་འགྲོ་ཡིན་ན་ད་ག་མི་འདུག་བེན་ཆི་ལ་བཞག་བཞག་ན་ཡ་ཨེགས་པི་རི་ཡན་སི་རག་གི་རེད། At least exposure དེ་རག་གི་རེད་ལབ་ཡ་ཅིག་ར། ནས་ད་ལྟ་ལོ་གཞོན་ནི་འདྲ་གཞོན་ནི་འདྲ་ཡོད་མ་རེད། ལོ་ཆེར་འགྲོ་ན་མ་གཏོགས། ཨ་ནི་ད་ལྟ་ལོ་གཅིག་གཉིས་ནང་ལོགས་གལ་སྲིད་གེམ་རྩེ་མ་རག་ར་བྱས་ན་ལན་ད། And then that's it. ད་ལྟ་ལོ་གཅིག་ད་ལྟ་གི་ལོ་གཅིག་གཉིས་དེ་ངའི་ཅིག་ཀ་རི་ཡར་ནང་ལོགས་ཕུཊ་བོལ་ཀ་རི་ཡར་ནང་ཡོད་ཁུ་རུ་ཤལ་མཐོང་གི་འདུག་ཡོད་གལ་ཆེན་པོ། ག་ཚོད་འདི་ལའིན་འདི་ནང་ལོགས་ལ་སོ་སོ་གི་ག་ཚོད་ཐག་རིང་པོ་འགྲོ་ཐུབ་མ་ཐུབ་ལས་ནེག་སི་ལོ་གཅིག་གཉིས་གསུམ་འདིའི་ནང་ལ་ཌི་སའིཌ་ཆགས་རེད། If I get game time, game time རག་ར་བྱས་ན་ obviously market ནང་མཐོང་གི་ར། མར་ཀེཊ་ནང་མཐོང་ན་ཀ་སི་ཊ་མར་སླེབས་ཉོ་མཁན་སླེབས་ར། མི་སུ་གང་གིས་སོ་སོ་པི་ལེ་ཡར་མཐོང་མ་མྱོང་མཁན་ཉོ་གི་མ་ར། སོ་ཨེ་འདྲ་ཅིག་རེད་དེ་ཤག